ཨོ་ལགས་སོ། ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་འདི་ནས་མར་ལ་གཟའ་ཟླ་བ་གུང་སེང་རེད། གུང་སེང་དེ་དང་སྟབས་བསྟུན་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ལྗགས་རྩོམ་གནང་པའི་ཚད་མེད་ཡོན་ཏན། ཡང་མིན་ན་བདེན་ཚིག་སྨོན་ལམ། དེའི་སྐོར་ལ་ངོ་སྤྲོད་ཅིག་བྱེད་རོགས་གྱིས། འགྲེལ་བཤད་རྒྱབ་རོགས་གྱིས་ལབ་ནས་མི་མང་པོ་ཞེ་པོ་ཅིག་གིས་ལབ་སོང་། དེ་སྔོན་ང་མི་ནི་སོ་ཊ་ལ། ན་ནིང་མི་ནི་སོ་ཊ་ལ་ཡོད་པའི་སྐབས་དེ་ལ། ཨ་ནི་ཕ་གི་ལ་ཨ་མ་ལགས་ཁ་ཤས་ལ་ངས་ངོ་སྤྲོད་ཅིག་བྱས་པ་ཡིན། ཨ་ནི་དེའི་བར་དུ་བ་ལ་ཁ་ཤས་ཅིག་ལ་འབྱོར་ཤག་དེ་ཡིན་ན་ཡང་ད་དེ་ལས་ཏོག་ཙམ་གྲ་རྒྱས་ཅིག་ཆ་ཚང་འདྲ་ཅིག་འདུས་བསྡད་པ་འདྲ་བ་ཅིག་ཞུས་ན་བསམ་བྱུང་། ད་དེ་མི་མང་པོ་ཞེ་པོ་ཅིག་གིས་བདེན་ཚིག་སྨོན་ལམ་ཚད་མེད་ཡོན་ཏན་ཁ་འདོན་བྱེད་ཀྱི་ཡོད་རེད། ང་ཚོ་ག་དུས་ཡིན་ན་ཡང་ཨ་ནི་ཁ་འདོན་བྱེད་ཀྱི་ཡོད་པ་ཡིན་དུས། བདེན་ཚིག་སྨོན་ལམ་ཚད་མེད་ཡོན་ཏན་དེ་འགྲེལ་བཤད་རྒྱག་རོགས་གྱིས་ཅེས་ནས་གསུང་གི། དེ་འདྲ་ཡིན་ཙང་ངས་དེ་རིང་ཐད་གཏོང་བརྒྱུད་ནས་ཚད་མེད་ཡོན་ཏན་བདེན་ཚིག་སྨོན་ལམ་ལ་འགྲེལ་བཤད་མདོར་བསྡུས་ཅིག་ཞུ་ན་བསམ་བྱུང་། ལགས་སེ། ད་དེ་ཡང་ད་ལྟ་ང་ཚོ་ནམ་རྒྱུན་ཚད་མེད་ཡོན་ཏན་ཚད་མེད་ཡོན་ཏན་ལབ་དེ་རེད་མ་གཏོགས། སྨོན་ལམ་དེ་གི་མཚན་ངོ་མ་ལ་ཡིན་པ་ཡིན་ན། ཨ་ནི་འདི་ག་རེ་ཟེར་དགོས་རེད་པས། འདི་རེད་པ། བདེན་ཚིག་སྨོན་ལམ་ཟེར་ནས་དེ་རེད། ད་དེ་འདྲ་བའི་བདེན་ཚིག་སྨོན་ལམ་དེ་ག་དུས་བརྩམས་པ་རེད། གནས་སྟངས་ག་འདྲས་ཅིག་འོག་ལ་བརྩམས་པ་རེད། ལོ་རྒྱུས་མདོར་བསྡུས་ཅིག་ཤེས་ན་ཡག་པོ་ཡོད་རེད། ད་དེ་ཡང་ཨ་ནི་བདེན་ཚིག་སྨོན་ལམ་གྱི་མཇུག་ལ་ཡོད་བསྡད་པའི་ཨ་ནི་མཇུག་བྱང་དེ་ལ་བལྟས་བཞག་པ་ཡིན་ན། ཨ་ནི་ག་དུས་བརྩམས་པ། སུས་བསྐུལ་བ། དེ་གས་དེ་འདུག་ཡིན་ནའི་ད་ལྟ་ང་ཚོའི་ནམ་རྒྱུན་དཔེ་ཆ་ལྟ་བསྡད་ཡག་གི་ཞལ་འདོན་ཕྱོགས་བསྒྲིགས་དེ་ཚོ་ནང་ལ་མཇུག་བྱང་དེ། འདི་ག་རེ་ཟེར་དགོས་རེད། མཇུག་བྱང་དེ་མི་འདུག་ག་ད་དེ་ངས་མཇུག་བྱང་དེ་ཀློག་གི་ཡིན། ཅེས་པ་འདི་ཡང་། ད་བདེན་ཚིག་སྨོན་ལམ་ཅེས་པ་འདི་ཡང་། ཨ་ནི་འཛམ་གླིང་ཁྱོན་ལ་སྙིགས་ལྔའི་རྒུད་ཚོགས་མཚོ་ལྟར་བརྡོལ་ཅིང་། ཁྱད་པར་བོད་ལྗོངས་ཆོས་ཀྱི་ཞིང་དུ། ཆོས་མིན་ཀླ་ཀློའི་དཔུང་གིས་རྩུབ་སྤྱོད་དྲག་གནོན་མི་བཟད་པས། རྒྱལ་བསྟན་ཆབ་སྲིད་བོད་ལྗོངས་མི་མང་དང་། རང་རིགས་ཀྱི་རིག་གཞུང་དང་བཅས་པ་རྨེག་མེད་དུ་བཅོམ་དང་འཇོམས་བཞིན་པའི་དུས་ངན་ཐོག་ཏུ་བབ་པ་འདི་དག་ལྷག་མེད་དུ་ཞི་ཞིང་། ཆོས་སྲིད་རང་དབང་གཙང་མ་མྱུར་དུ་ཐོབ་པ་སོགས་ཀྱི་སླད་དུ། མཆོག་གསུམ་ཐུགས་རྗེས་བསྐུལ་བའི་བདེན་གསོལ་སྨོན་ཚིག་འདི་ལྟ་བུ་ཞིག་འབྲི་འདུན་ཐོག་གསུང་ཡ་དེ་གི་ད་ཐོག་མ་ནས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བདེན་ཚིག་སྨོན་ལམ་འདི་འདྲའི་ཅིག་བྲིས་ཡག་གི་ཨ་ནི་ཐུགས་འདུན་ཡོད་པའི་ཐོག་ལ། ཨ་ནི་གནས་སྐབས་ཀྱི་ད་རྐྱེན་ཟེར་ན་ཡང་འདྲ་འདུག་ཞུ་བ་པོ་དེ་སུ་རེད་ཟེར་ན། འདིར་འཁོད་གཞུང་ཞབས་སེར་སྐྱ་སྤྱི་མགྲིན་དང་། བར་གཞིས་ཕུན་ཚོགས་དབང་རྒྱལ། ལྷ་བཙུན་བླ་བྲང་གི་མཛོད་པ་བློ་བཟང་བསྟན་འཛིན། བཟའ་ཟླ་སྨན་བཀྲ་ཤིས་སྒྲོལ་མ། ཤེལ་མཛོད་བློ་བཟང་རྡོ་རྗེ་བཅས་ནས་སྔ་རྗེས་སུ་བསྐུལ་ངོར་བྱས་ནས། ད་སྐུལ་མ་ཞུ་མཁན་དེ་གས་དེ་རེད་ཤག་པད་དཀར་འཆང་བའི་སྐྱེས་མིང་འཛིན་པ། ཤཱཀྱའི་དགེ་སློང་ལྗོངས་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོས། བོད་རབ་ལོ་ལྕགས་ཕོ་ལོ་ཡི། ལྕགས་ཕོ་བྱི་བའི་སྟོན་ཟླ་འབྲིང་པོའི་ཚེས་9། ཕྱི་ལོ་1960ཟླ་བ་9པའི་ཚེས་29ལ་ཕ་ཡུལ་པན་ཇབ་ཀང་ར་རྫོང་ཁོངས་ཨ་ནི་ཨ་ག་ཨ་ཤི་རམ་མམ་ཞི་བའི་གནས་ཀྱི་བསྟི་གནས་སུ་སྨོན་པའི་མཚམས་སྦྱོར་དྲག་པོས་སྦྱར་བ་དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག་ཅེས་ནི་ད་མཇུག་བྱང་ནང་ལ་དེ་འདུག་བ། དེ་ཡིན་དུས་ཙམ་པ་ལ། གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ཁོ་རང་རང་གིས་ཨ་ནི་དེ་འདྲས་ཅིག་ལྗགས་རྩོམ་གནང་ཡག་གི་ཐུགས་འདུན་ཡོད་པ་བྱས། བར་དུ་སྐུལ་མ་ཞུ་མཁན་སོགས་འདྲ་པོ་དེ་བར་གཞིས་ཕུན་ཚོགས་དབང་རྒྱལ་དང་ཁོང་རྣམ་པ་ཚོས་སྐུལ་མ་ཞུ་བ་བྱས། བརྩམས་པའི་ལོ་དེ་ཡིན་ན་ཕྱི་ལོ་1960ལོ་ལ། ད་སྤྱི་ཟླ་9པའི་ཚེས་29གི་ཉིན་མོ་དེ་ལ་ཡ་ལྗགས་རྩོམ་གནང་བ་ཅིག་རེད་ཅེས་ནས། ད་ལོ་རྒྱུས་འདྲ་པོ་དེ་རྡོག་རྡོག་འདྲ་པོ་དེ་རེད། ད་དེ་འདྲ་པོ་དེ་བདེན་ཚིག་སྨོན་ལམ་ཟེར་ནས་ང་ཚོ་ཚད་མེད་ཡོན་ཏན་ཟེར་བསྡད་ཡ་དེ། ད་དང་པོ་ངས་ཚིག་འགྲེལ་དེ་མ་ཞུས་པའི་གོང་དེ་ལ་ས་བཅད་མདོར་བསྡུས་ཅིག་མར་ལབ་ཀྱི་ཡིན། དེའི་སྔོན་ལ་ང་གཉིས་འཆར་གཞི་བྱས་པ་ཡིན་ན་བདུན་ཕྲག་སྔོན་མ་དེ་ལ་ང་ཚོ་ཞུས་ན་བསམ་པ་རེད་དེ། དེ་བྱུང་ཡོད་མ་རེད། དེ་དུས་མི་ཚེ་ཟེར་ཡ་དེ་ནང་ལོགས་ལ་སྟབས་འཁེལ་དེ་འདྲ་ཞེ་པོ་ཡོང་གི་འདུག་ཨ། ཨ་ནི་བདེན་ཚིག་སྨོན་ལམ་ཅིག་བཤད་དགོས་རེད་བསམ་ནས། ཨ་ནི་འདུག་སེ་བྱས་ནས་དེ་བར་དུ་དེ་ལ་ངས་དཀའ་ལས་འདྲ་བོ་ཞིག་ཁ་ནས་ངལ་གསོ་རྒྱབ་པའི་འདྲ་བོ་ཅིག་བྱས། ཨ་ནི་གཉིད་ཤོར་བ་རེད། གཉིད་ཤོར་དུས་ཙམ་པ་ལ་རྨི་ལམ་ནང་ལོགས་ལ་ཡ་ཚད་མེད་ཡོན་ཏན་སྐྱོར་བསྡད་ཡ་འདྲ་བོ་ཅིག་རྨི་ལམ་བཏང་། ཨ་ནི་ཚད་མེད་ཡོན་ཏན་སྐྱོར་བ་ཙམ་དུ་མ་ཚད་ཚད་མེད་ཡོན་ཏན་དེ་ལ་ས་བཅད་འདི་འདྲས་འདི་འདྲས་ཅིག་བང་བསྒྲིགས་ན་ཡག་པོ་འདུག་བསམ་བསམ་འདྲ་ཅིག་རྨི་ལམ་ནང་ལོགས་ལ་དེ་འདྲས་ཅིག་བཏང་བྱུང་། ཨ་ནི་ཡར་ལངས་ཡོང་དུས་ཙམ་པ་ལ་ཨ་ནི་ས་བཅད་འདི་འདྲས་ཅིག་མར་བགོ་བཤའ་རྒྱག་ན་ཏག་ཏག་རེད་ཤག་བསམ་བསམ་འདྲ་ཅིག་བྱུང་སོང་། ད་འདི་ཡང་སྟབས་འཁེལ་བ་རེད་བ། ཡང་འདི་ཡང་ཅིག་ཞེ་པོ་ཅིག་རེད་ཟེར་གྱི་མེད། ང་ཚོ་ནམ་རྒྱུན་ཡིན་ན་ཉི་མའི་གུང་ལ་ག་རེ་དྲན་པ་དེ་མཚན་ནག་གུང་ལ་རྨི་ལམ་བཏང་ཡོང་གི་འདུག་ཨ། སྔོན་མ་ཡིན་ན་ཆུང་ཆུང་སྐབས་ལ་སྤོ་ལོ་རྩེ་ཡ་དགའ་བོ་བྱེད་དུས། ཨ་ནི་སྤོ་ལོ་རྩེ་བསྡད་ཡ་དེ་འདྲའི་བསམ་བློ་བཏང་བཏང་བཏང་དེ་འདྲའི་བྱས་ནས་གཉིད་ཤོར་ཡོང་དུས་དགོང་དག་མཚན་ནག་གུང་ལ་སྤོ་ལོ་རྩེ་བསྡད་ཡ་དེ་འདྲའི་རྨི་ལམ་བཏང་བཏང་བྱང་སྒང་ལ་ཡ་རྐང་པ་གཞུས་བསྡད་པ་དེ་འདྲ་ཡོང་གི་འདུག་ཨ། དེ་འདྲ་ཡིན་ཙང་ཨ་ནི་ཉི་མའི་གུང་ལ་ཡ་མཚན་སྨད་ཡོན་ཏན་དེ་བཤད་དགོས་རེད་བསམ་བྱས་ནས་བསྡད་ཡོང་དུས་ཨ་ནི་དཔེ། པ་རུ་ཅིག་ལ་གཉིད་ཤོར་ཏེ་རྨི་ལམ་ནང་ལོགས་ལ་ཡ། ཨ་ནི་མཚན་སྨད་ཡོན་ཏན་དེ་ལ་ས་བཅད་མི་འདྲ་བ་དེ་འདྲའི་ཨ་ནི་བརྒྱད་དགུ་ཅིག་མར་བཟོ་ཡ་འདུག་བསམ་པའི་འདྲ་ཅིག་དེ་འདྲ་བྱུང་བ་རེད། དེ་ཡིན་ཙང་ངས་ས་བཅད་ཀྱི་ཐོག་ནས་མར་དང་པོ་ངས་སྐར་མ་2་ཅིག་གི་ནང་ལོགས་ལ་ཅིག་སྐྱོར་གི་ཡིན་ད་རེད་པ། དེ་ང་ཚོ་ར་འཕྲོད་པོ་འདྲ་བ་ཅིག་ཡོང་གི་རེད་བསམ་གི་འདུག་དང་པོ་ཨ་ནི་བདེན་ཚིག་སྨོན་ལམ་ཞེས་བྱ་བ་བཞུགས་སོ། ན་མོ་རཏྣ་ཏཱ་ར་ཡ། ཡང་མིན་ན་ཏྲ་ཡ་ཡ། མཚན་སྨད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟར་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གི་བདེན་པའི་སྨྲེ་སྔགས་འདི་དགོངས་ཤིག་ཟེར་ཡ་དེ། ད་རྒྱལ་དང་རྒྱལ་སྲས་རྣམས་ལ་གསོལ་བ་བཏབ་པ་དེ་རེད། ད་རྒྱལ་དང་རྒྱལ་སྲས་རྣམས་འབོད་ནས་ཨ་ནི་ཐོག་མ་ད་ཞུ་བ་ཡར་ཕུལ་ཡ་དེ་རེད། ས་བཅད་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་སངས་རྒྱས་ཀྱི་བསྟན་པ་རྒྱས་ཤིང་ཨ་ནི་ཆོས་སྤྱོད་10་ཡི་ཨ་ནི་བྱ་བ་རྣམས་འཕེལ་བར་མཛད་པའི་སྨོན་ལམ་རེད། སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་ཆོས་སྤྱོད་10་ཡི་བྱ་བ་འཕེལ་བར་མཛད་པའི་སྨོན་ལམ་དེའི་ཤོ་ལོ་ཀ་གཅིག་ག་རེ་རེད་ཟེར་ན། སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་བྱས། དེ་འཛིན་མཁས་དང་གྲུབ་པའི་སྐྱེ་བོ་རྣམས། ཆོས་སྤྱོད་རྣམ་བཅུའི་བྱ་བ་འཕེལ་བར་མཛོད་ཟེར་དེ་དེ་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་ཨ་ནི་ཆོས་སྤྱོད་10་ཡི་བྱ་བ་འཕེལ་བར་མཛད་པའི་གསོལ་བ་བཏབ་པའི་དེ་རེད། དེ་ནི་དེ་གཞུག་གུ་དེ་ལ་སྤྱིར་སྡུག་བསྔལ་ཞི་བའི་གསོལ་བ་བཏབ་པའི་དེ་རེད། སྤྱིར་སྡུག་བསྔལ་ཞི་བའི་གསོལ་བ་བཏབ་པའི་དེ་ལ་ཡིན་ན་འདི་རེད། མི་བཟད་ལས་ངན་དྲག་པོས་ཡོངས་ནོན་པས། བར་མེད་དུ་ཁས་མནར་བའི་ཉམ་ཐག་འགྲོ། བཟོད་དཀའ་ནད་མཚོན་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོར་དབུགས་དབྱུང་མཛོད། ཟེར་དེ་དེ་སྤྱིར་སྡུག་བསྔལ་ཞི་བའི་གསོལ་བ་བཏབ་པའི་དེ་རེད། དེ་གཞུག་གུ་དེ་ག་རེ་རེད་ཟེར་ན་ཁྱད་པར་དུ་ཡང་མི་ནི་བུད་མེད་ཀྱི་སྡུག་བསྔལ་ཞི་བ་བུད་མེད་ཀྱི་དཀའ་ངལ་ཞི་བའི་གསོལ་བ་བཏབ་པའི་དེ་ག་རེ་རེད་ཟེར་ན་འདི་རེད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དུ། ཉེས་ཀུན་འཇོམས་པའི་ཁྲག་དང་མཆི་མའི་རྒྱུན། མྱུར་དུ་ཆོད་པའི་ཐུགས་རྗེའི་མཐུ་དཔུང་བསྐྱེད་ཟེར་དེ་དེ་བོད་གངས་ཅན་ལྗོངས་ཀྱི་ད་བུད་མེད་ཀྱི་སྡུག་བསྔལ་ཞི་བའི་གསོལ་བ་བཏབ་པའི་དེ་རེད། དེ་ནི་དེ་གཞུག་གུ་དེ་ལ་ད་ཤོ་ལོ་ཀ་གཅིག་པོ་དེ་ག་རེ་ཟེར་ན་མི་སྲུན་པའི་སྐྱེ་བོ་དེ་ཚོ་ཡང་བྱམས་བརྩེ་ལ་སྦྱར་ཐུབ་ཡ་གི་གསོལ་བ་བཏབ་པའི་དེ་རེད། ད་དེ་ལ་ཤོ་ལོ་ཀ་གཅིག་རེད། དེ་ག་རེ། མི་སྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མིག་ཡོངས་ཐོབ། བྱམས་བརྩེ་ཡི་མཛའ་བའི་དཔལ་ལ་སྦྱོར། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་མྱུར་དུ་སྩོལ། ད་འདི་མ་རེད། འདི་མར་འགྲོ་ཚར་སོང་། མི་སྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མིག་ཡོངས་ཐོབ་བྱམས་བརྩེ་མཛའ་བའི་དཔལ་ལ་སྦྱོར་ཞེས་པ་དེ་བར་དུ་ལ་ཨ་ནི་མི་སྲུན་པའི་སྐྱེ་བོའི་གི་ཚོགས་རྣམས་ཨ་ནི་བྱམས་བརྩེ་ལ་སྦྱོར་ཐུབ་ཡ་གི་གསོལ་བ་བཏབ་པའི་དེ་རེད། དེ་ནི་དེ་གཞུག་གུ་ཤོ་ལོ་ཀ་གཅིག་དེ་བོད་མི་གི་རང་དབང་ད་གཙང་མ། ད་བོད་གཞིས་བྱེས་ལྷན་འཛོམས་མྱུར་དུ་ཡོང་བའི་ཨ་ནི་གསོལ་བ་བཏབ་པའི་དེ་རེད། ད་འདི་ག་རེ་ཟེར་ད། ཡོངས་རྫོགས་བོད་ཨ་ནི་ཨོ་འདིར་བ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ་སྩོལ་ཞེས་པ་དེ་ད་བོད་མིའི་རང་དབང་གཙང་མ་མྱུར་དུ་ཐོབ་པའི་སྨོན་ལམ་དེ་རེད། དེའི་གཞུག་གུ་དེ་ག་རེ་རེད་ཟེར་ན། ད་རང་དབང་དེ་གི་ཆེད་དུ་འཐབ་རྩོད་དེ་གི་དོན་དག་ལ་ཡ་རང་སྲོག་བློས་བཏང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་བའི་སྨོན་ལམ་བཏབ་ཡ་དེ་རེད། ད་འདི་ག་རེ་རེད་ཟེར་ན། བསྟན་དང་དེ་འཛིན་ཆབ་སྲིད་རང་རིགས་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་བསྒྲུབས་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་དེའི་ཐུགས་རྗེས་སྐྱོང་བར་མཛོད། ཟེར་ཡ་དེ་གི་ཤོ་ལོ་ཀ་གཅིག་པོ་དེ་གིས་ཨ་ནི་བོད་གངས་ཅན་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་ཡ། ཨ་ནི་རྒྱལ་ཁབ་ཀྱི་དོན་དག་ལ་མི་རིགས་ཀྱི་དོན་དག་ལ་རང་སྲོག་བློས་བཏང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་བའི་གསོལ་བ་བཏབ་པའི་དེ་རེད། དེའི་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ད་འཕགས་པ་སྤྱན་རས་གཟིགས་ཀྱིས་སྔོན་ལ་ཡ་ཐུགས་བསྐྱེད་སྨོན་ལམ་ག་རེ་གནང་བཞག་པ་དེ་སྨོན་ལམ་ག་རེ་བཏབ་བཞག་པ་དེ་སྨོན་ལམ་དེ་ཇི་ལྟར་འགྲུབ་པའི་ཆེད་དུ་གསོལ་བ་བཏབ་པའི་དེ་རེད། ད་དེ་ག་རེ་རེད་ཟེར་ན། འདི་རེད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གངས་ཅན་ཞིང་། ཡོངས་བཟུང་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེང་འདིར་མྱུར་དུ་འཆར་བར་གསོལ་ཟེར་དེ། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ཨ་ནི་སྔོན་ལ་ཐུགས་བསྐྱེད་སྨོན་ལམ་ག་འདྲས་ཅིག་ཡོད་པ་དེ་གི་འབྲས་བུ་དེ་ད་ལྟ་སྨིན་པའི་གསོལ་བ་བཏབ་པའི་དེ་རེད། ཨ་ནི་ཐ་མ་དེ་ལ་མཇུག་གི་སྨོན་ལམ་བྱས་ནས་སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་སྟོབས། ལས་འབྲས་བསླུ་མེད་བདེན་མཐུས། བདག་ཅག་གི་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག་ཟེར་བྱས་ནས། ད་མདོར་བསྡུས་ན་ཚད་མེད་ཡོན་ཏན་དེ་ལ་ཡང་ཤོ་ལོ་ཀ་དགུ་ཡོད་རེད་བ། ཤོ་ལོ་ཀ་དགུ་པོ་དེ་གི་དོན་དག་འདྲ་པོ་དེ་ད་མདོར་བསྡུས་བྱས་ནས་མར་ལབ་པ་ཡིན་ན་དེ་འདྲའི་ཅིག་ཆགས་ཀྱི་ཡོད་ས་རེད། ད་ངས་རེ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 ་ལ་ཕར་ཚིག་འགྲེལ་འདྲ་པོ་ཅིག་ཞུ་གི་ཡིན། འོ་ཡ། ད་ཚིག་འགྲེལ་ཅིག་ཞུས་པ་ཡིན་ན། ཐོག་མ་ནས་རྒྱ་གར་བསྟན་བཅོས་འདི་གི་མཚན་ལ་ཡང་བདེན་ཚིག་སྨོན་ལམ་བྱས། ང་ཚོ་ཡོངས་གྲགས་ལ་ཚད་མེད་ཡོན་ཏན་བྱས། ད་འདི་ལ་ཐོག་མ་རྒྱ་གར་སྐད་ཐོག་ལ་སྨོས་ཡོང་དུས་ན་མོ་རཏྣ་ཏྲ་ཡ་ཡ་དེ་རེད། ད་ང་ཚོ་བོད་པའི་གི་ཀློག་སྟངས་ད་ག་རང་འཇགས་ཅིག་ཀློག་བཞག་ན། དེ་ཡང་ན་མོ་ཞེས་པ་དེ་ནི་ཕྱག་འཚལ་བ་བྱས། རཏྣ་ཞེས་པ་དེ་ནི་ཚིག་ཁོ་རང་ཁ་ཐུག་བརྗོད་པ་ཡིན་ན་རཏྣ་ནི་རིན་ཆེན་ལ་ཟེར་གི་རེད་པ། རིན་ཆེན་ལ་བརྗོད་ཡ་བྱས། ཡིན་ནའི་དོན་ཐོག་ལ་ག་རེ་འཇུག་གི་རེད་ཟེར་དུས་དཀོན་མཆོག་ལ་ཟེར་བ། དཀོན་མཆོག་ལ་རིན་ཆེན་ཟེར་གི་ལབ་རེད་པ། ཨ་ཡ་དེ་རེད། ཨ་ནི་ཏྲ་ཡ་ཟེར་དུས་ཙམ་པ་ལ་གསུམ་ལ་ཟེར་གི་ཡོད་ས་རེད། ཡ་ཞེས་པ་དེ་ནི་ལ་ལ་བྱས། ད་མདོར་བསྡུས་ན་ན་མོ་རཏྣ་ཏྲ་ཡ་ཡ་ཟེར་དུས་ཙམ་པ་ལ་ཨ་ནི་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཟེར་ཡ་འདྲ་ཅིག་རེད་པ། ན་མོ་ཕྱག་འཚལ་བ། རཏྣ་དཀོན་མཆོག་ཡིན་རྒྱུ་ཚིག་ཁོ་རང་ངོ་གདོང་གོ་བ་དེ་རིན་ཆེན་རེད་དེ། རིན་ཆེན་དེ་དཀོན་མཆོག་ལ་གོ་འགྲོ་དགོས་རེད་པ། དེ་འདྲ་ཡིན་ཙང་རིན་ཆེན་དཀོན་མཆོག་ལ། ཨ་ནི་ཏྲ་ཡ་ཟེར་ཡ་དེ་གསུམ་ལ། ཡ་ཞེས་པ་དེ་ནི་ལ་ལ། དཀོན་མཆོག་གསུམ་ལ་ཕྱག་འཚལ། འོ་དེ་རེད་ཤག་ད་དེའི་གཞུག་གུ་གི་ཚིག་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཤོ་ལོ་ཀ་གཅིག་པོ་དེ་རྒྱ་དང་རྒྱལ་སྲས་རྣམས་ལ་གསོལ་བ་བཏབ་ཡ་དེ་རེད། ད་ཚད་མེད་ཡོན་ཏན་ཞེས་སོགས་ནས་སྨྲེ་སྔགས་འདི་དགོངས་ཤིང་ཟེར་ཡ་དེ་རེད། ད་དེ་དེ་རིང་འདི་མི་ཚང་མ་ལོག་གི་ཆེད་དུ་ཡིན་ཙང་ངས་ཚིག་རེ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 ་ཞེ་པོ་ནང་ལོགས་ལ་འཛུལ་ནས་འགྲེལ་བཤད་རྒྱག་གི་མེད། པགས་པ་འདྲ་བོ་ཅིག་རོབ་རོབ་ཅིག་འགྲེལ་བཤད་རྒྱག་གི་ཡིན་ད། དེ་ཡང་ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟར་དགོངས་པའི། ཨ་ནི་དུས་གསུམ་བདེར་གཤེགས་སྲས་དང་སློབ་མ་བཅས་ཟེར་དུས་ཙམ་པ་ལ་ད་སུ་སུ་ལ་ཨ་ནི་གསོལ་བ་བཏབ་ཀྱི་ཡོད་རེད་ལབ་པ་ཡིན་ན་བདེ་བར་གཤེགས་པ་སངས་རྒྱས། ཨ་ནི་དེའི་སྲས་རྒྱལ་སྲས་བྱང་ཆུབ་སེམས་དཔའ། ཨ་ནི་ད་རྒྱལ་སྲས་ཀྱི་སློབ་མ་ཉན་ཐོས་དང་རང་རྒྱལ་དེ་གས་དེ་ལ་འགྲོ་དགོས་རེད། གསོལ་བ་བཏབ་ས་དེ་དེ་རེད། གསོལ་བ་ཇི་ལྟར་བཏབ་པ་རེད་ལབ་པ་ཡིན་ན། ད་ཨ་ནི་བཏབ་ཡོང་དུས་ཙམ་པ་ལ་ད་འདྲ་མི་འདྲ་ཐོག་ནས་དེ་འགྲེལ་བཤད་འདྲ་བོ་དེ་ག་འདྲ་རྒྱབ་དགོས་རེད་ཟེར་དུས་ཙམ་པ་ལ། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་ཟེར་དེ་ཡ་དེ་རེད། དེ་ལ་འགྲེལ་བཤད་འདྲ་བོ་ཅིག་ལ་ཚད་མེད་ཡོན་ཏན་ཟེར་ཡ་དེ་ལ། ཚད་མེད་བཞི་ཟེར་ཡ་ཅིག་ཡོད་རེད་པ། ང་ཚོ་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་ཟེར་ནས་ཚད་མེད་བཞི་བཤད་ནས་འགྲེལ་བཤད་རྒྱག་ན་ཡང་འགྲིག་གི་ཡོད་རེད། ཡང་མེད་ན་སྤྱིར་བཏང་ནས་ཁོ་རང་ཚད་མེད་པ་ཟེར་དུས་ཙམ་པ་ལ། རྫོགས་ཡ་མེད་པ་ཟེར་ན་ཡང་འདྲ་འདུག་མཐའ་མེད་པ་ཟེར་ཡ་ལ་ཚད་མེད་ཟེར་ཡ་ཅིག་ཡོད་རེད་པ། དེའི་ཐོག་ནས་འགྲེལ་བཤད་རྒྱག་ན་ཡང་འགྲིག་གི་ཡོད་རེད་པ། ད་ངས་དང་པོ་ཚད་མེད་བཞི་གི་ཐོག་ནས་མར་འགྲེལ་བཤད་བརྒྱབ་པ་ཡིན་ན། ད་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་བསམ་པའི་གི་བསམ་བློ་དེ་ལ་ཡ་བྱམས་པ་ཚད་མེད་ཟེར་གི་རེད་པ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་བསམ་ཡ་དེ་ལ་སྙིང་རྗེ་ཚད་མེད་ཟེར་གི་རེད་པ། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་ན་བསམ་ཡ་དེ་ལ་ཡ་དགའ་བ་ཚད་མེད་ཟེར་གི་རེད་པ། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་ན་བསམ་ཡ་དེ་ལ་ཡ་བཏང་སྙོམས་ཚད་མེད་ཟེར་གི་རེད་པ། དེ་འདྲ་བའི་གི་ཚད་མེད་བཞི། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་བཞི་ལ་སོགས་པའི་ཡོན་ཏན་རྒྱ་མཚོའི་དཔལ་མངའ་བ། ཡོན་ཏན་དཔེ་དང་འདྲ་མི་འདྲ་མང་པོ་ཞེ་པོ་ཅིག་མངའ་བ། རྒྱ་མཚོ་ཞེས་པ་དེ་ནི་འདི་ལ་མང་ཚིག་རེད་པ། རྒྱ་མཚོའི་དཔལ་དང་ཕུན་སུམ་ཚོགས་པ་དེ་མངའ་བ། མངའ་བ་ནི་ཡོད་པ། དེ་འདྲ་ཡིན་པའི་གཞུག་གུ་དེ་ལ་ཚད་མེད་བཞི་ལ་སོགས་པའི་ཡོན་ཏན་མང་པོ་ཞེ་པོ་ཅིག་ཐུགས་རྒྱུད་ལ་མངའ་བ། མངའ་ཞིང་བྱས། ཉམ་ཆུང་འགྲོ་ལ་བུ་གཅིག་ལྟར་དགོངས་པའི་ཟེར་དུས་ཙམ་པ་ལ་གཉིས་པ་དེ་གིས་ཉམ་ཆུང་གི་འགྲོ་བ་དེ་གས་དེ་རང་ཉིད་ཀྱི་འགྲོ་བ་སེམས་ཅན་ཐམས་ཅད་ལ་འདྲིས་པ་དང་མ་འདྲིས་པ། ཕན་བཏགས་པ་དང་མ་བཏགས་པ། རྒྱ་དང་བོད་ཀྱི་སྐད་ཆ་མེད་པ་བྱས་ནས་ཚང་མ་ལོག་ལ་འགྲོ་བ་སེམས་ཅན་ཐམས་ཅད་ལ་རང་ཉིད་ཀྱི་བུ་གཅིག་པ་ལྟར་བརྩེ་བ་ཡོད་དེ་ངེས། བུ་གཅིག་པ་ལྟར་དགོངས་པ། བུ་གཅིག་པ་ལྟར་འདུ་ཤེས་པ། བུ་གཅིག་པ་ལྟར་ཨ་ནི་བརྩེ་བ་ཡོད་དེ་ངེས་ཀྱི། དུས་གསུམ། འདས་པ་དང་མ་འོངས་པ་དང་ད་ལྟ་བ། དུས་གསུམ་དང་ཕྱོགས་བཅུ་ན་བཞུགས་པའི་བདེ་བར་གཤེགས་པ། བདེ་བར་གཤེགས་པ་ཟེར་དུས་ཙམ་པ་ལ། སངས་རྒྱས་ལ་གོ་རྒྱུ་བྱས། དེ་འདྲའི་གི་སངས་རྒྱས་ཀྱི་ཡོན་ཏན་དེ་ད་གོང་ལ་བཤད་པའི་ཨ་ནི་ཚད་མེད་བཞི་ལ་སོགས་པའི་ཡོན་ཏན་རྒྱུད་ལ་མངའ་བ། ཨ་ནི་རང་གི་རྒྱུད་ལ་ཡོད་པའི་ཨ་ནི་སྙིང་རྗེ་དེ་ཡིས་ཀུན་ནས་བསླངས་ནས་འགྲོ་བ་སེམས་ཅན་ཐམས་ཅད་ལ་རང་གི་བུ་ལྟ་བུ་དེ་གཟིགས་པ་དང་མཉམ་དུ་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་མཛད་མཁན་གྱི་དུས་གསུམ་ན་བཞུགས་པའི་ཨ་ནི་བདེ་བར་གཤེགས་པ་སངས་རྒྱས་དང་། སྲས་ཞེས་པ་དེ་ནི་སངས་རྒྱས་ཀྱི་སྲས། རྒྱལ་བའི་སྲས། རྒྱལ་བའི་སྲས་ཟེར་དུས་བྱང་ཆུབ་སེམས་དཔའ། སློབ་མ་ཟེར་དུས་ཙམ་པ་ལ་ཉན་ཐོས་དང་རང་རྒྱལ། འོ་དེ་འདྲས་དེ་ལ་དེ་ཚོ་ཡོངས་སུ་སློབ་མར་བཅས་ཟེར་ར་དེ་དང་ཞེས་དོན་དག་རེད། སློབ་མར་བཅས་ཟེར་ནས་སློབ་མ་དང་བཅས་པ། མདོར་བསྡུས་པ་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཨ་ནི་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ལ། ད་ཕུལ་ས་ནི་ཡ་ཨ་ནི་ཞུ་ས་དེ་རེད། ད་ག་རེ་ཞུ་གི་ཡིན་ཟེར་ལབ་དགོས་པ་རེད་ཟེར་དུས། བདག་གི་བདེན་པའི་སྨྲེ་སྔགས་འདི་དགོངས་ཤིང་། བདག་ད་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་ཚང་མ་ལོག་གི་བདེན་པའི་གི་སྨྲེ་སྔགས། དངོས་ཡོད་གནས་ཚུལ་བདེན་པ་ལ་གཞི་བཅོལ་བའི་སྨྲེ་སྔགས་ད་མྱ་ངན་དང་དཀའ་ངལ་དང་གདུང་བ། གདུང་བའི་གི་སྐད་ཆ་ཅིག་གདུང་བའི་གི་གསོལ་བ་ཅིག་ཁྱེད་རང་ལ་འདེབས་ཡ་ཡོད། དེ་འདྲ་ཡིན་ཙང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ལོག་གིས་ང་ཚོས་ཀྱི་ཡང་ཁྱེད་རང་ཚོ་ལ་ཞུ་ཡ་གི་ཨ་ནི་མན་ངག་དེ་ཡིན་གཅིག་མིན་གཅིག་གསན་རོགས་གནང་། ཡིན་གཅིག་མིན་གཅིག་དགོངས་རོགས་གནང་ཟེར་བྱས་ནས་ལབ་ཡོང་དུས། བདག་གིས་བདེན་པའི་མན་ངག་འདི་དགོངས་ཤིག་དོན་དག་མདོར་བསྡུས་པ་ཡིན་ན་ག་རེ་ཟེར་དགོས་པ་རེད་ཟེར་ན། ཚད་མེད་པའི་ཡོན་ཏན་རྒྱུད་ལ་མངའ་བསྡད་མཁན། སེམས་ཅན་ཐམས་ཅད་ལ་ལ་འགྲོ། རང་གི་བུ་ནང་བཞིན་གྱི་བརྩི་བསྡད་མཁན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ལོག་གིས་ང་རང་ཚོ་ད་ལྟའི་བོད་གངས་ཅན་ལྗོངས་ཀྱི་གནས་ཚུལ་གྱིས་མཚོན་པའི་འཛམ་བུ་གླིང་གི་དཀའ་ངལ་ཁ་ཤས་ཅིག་ཁྱེད་རང་ཚོ་ལ་ཡང་ཞུ་ཡ་ཡོད། དེ་འདྲ་ཡིན་ཙང་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་གསན་རོགས་གནང་། དགོངས་རོགས་གནང་། དོན་དག་འདིར་རེད་སོང་འདིར། ད་དེ་ཞུ་དགོས་དེ་ལ་ག་རེ་རེད་ཟེར་དུས། སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་ཨ་ནི་ཆོས་སྤྱོད་10་ཡི་བྱ་བ་འཕེལ་བར་མཛད་ཡ་གི་ཨ་ནི་གསོལ་བ་བཏབ་ཡ་དེ་རེད་བ། ད་དེ་ལ་ཤོ་ལོ་ཀ་གཅིག་པོ་དེ་རེད་བ། སྲིད་ཞིའི་གདུང་སེལ་ནི་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་རྒྱས། དང་པོ་དེ་རེད། དེ་བསྟན་པ་རྒྱས་པའི་གསོལ་བ་བཏབ་ཡ་དེ་རེད། སྲིད་ཞིའི་གདུང་སེལ་ལ་དོ། སྲིད་པ་ཟེར་དུས་འཇིག་རྟེན་གྱི་འཁོར་བ་ཟེར་བ་རེད། ཞི་བ་ཟེར་དུས་མྱང་འདས་ལ་ཟེར་བ་རེད། མདོར་བསྡུས་པ་ཡིན་ན་ང་ཚོ་ལ་དཀའ་ངལ་གཉིས་རེད། ང་ཚོ་མང་ཆེ་ལ་དཀའ་ངལ་དེ་སྲིད་པ་གི་དཀའ་ངལ་རེད། སྡུག་བསྔལ་གསུམ་གྱིས་མནར་བསྡད་ཡ་དཀའ་ངལ་རེད། སྡུག་བསྔལ་གསུམ་གྱིས་མནར་བསྡད་ཡ་གི་དཀའ་ངལ་ཙམ་དུ་མ་ཟད། རང་ཉིད་གཅིག་པུའི་གི་ཆེད་དུ་ཨ་ནི་དཔེ་ད་ཨ་ནི་ཐར་པ་ཙམ་ཐོབ་པ་ཡིན་ན་ཡང་ཨ་ནི་ཞི་བའི་མཐའ་ལ་ལྷུང་བསྡད་ཡོད་རེད་བ། ད་ཞི་བའི་མཐའ་ལ་ལྷུང་ཟེར་དུས་ཡང་དེ་ཚེ་དཔེ་ཆ་སྐད་ཆ་འདྲ་པོ་ཆགས་ཀྱི་འདུག་དེ་ཡིན་ན་ཡང་ད་གང་ཅི་དེ་ཞུ་ཡ་རེད། ཞི་བའི་མཐའ་ལ་ལྷུང་། སྲིད་པའི་མཐའ་ལ་ལྷུང་ཡ་དང་། ཞི་བའི་མཐའ་ལ་ལྷུང་བསྡད་དུས་ཙམ་པ་ལ། ད་སྲིད་པ་འཇིག་རྟེན་གྱི་འཁོར་བ་དང་ཞི་བ་མྱང་འདས་གཉིས་ཀ་གི་གདུང་བ། ད་སྲིད་ཞི་གི་འཇིགས་པ་ཡོངས་སུ་རྫོགས་པ་དེ་སེལ་བར་མཛད་མཁན་དེ་ག་རེ་རེད། ཡོངས་སུ་རྫོགས་པའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་རེད། མདོ་སྔགས་ཡོངས་སུ་རྫོགས་པའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ག་རེ་རེད་ཟེར་ན། སྲིད་པ་འཇིག་རྟེན་གྱི་འཁོར་བ་ལས་གྲོལ་བ། ཞི་བ་ཞི་བའི་མཐའ་ལས་གྲོལ་བ། རེད་བ། ཤེས་པས་སྲིད་ལ་མི་གནས་ཤིང་། སྙིང་རྗེས་ཞི་ལ་མི་གནས་དང་ལབ་ཀྱི་ཡོད་པ་དེ་རེད་བ། ཨ་ནི་ག་སོ་རེད། ཤེས་པ། གནས་ལུགས་རྟོགས་པའི་ཤེས་རབ་དེ་གི་ཐོག་ནས་ཨ་ནི་སྲིད་པ་ལ་མི་གནས་པ། སྙིང་རྗེ་གི་ཐོག་ནས་ཞི་བའི་མཐའ་ལ་མི་གནས་པ། དེ་འདྲས་བྱས་ནས་སྲིད་པ་དང་ཞི་བ་གཉིས་ཀའི་གི་སྡུག་བསྔལ་དང་འཇིགས་པ་ཡོངས་སུ་སེལ་བར་བྱེད་པ་དེ་ཡོངས་སུ་རྫོགས་པའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་རེད། དེ་འདྲ་བའི་ཡོངས་སུ་རྫོགས་པའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་རྒྱས། འཛམ་གླིང་ཡོངས་སུ་རྫོགས་པ་ལ་དེ་ཁྱབ་པ་དང་དེ་སྤེལ་བ་དང་དེ་གི་དེ་རྒྱས་དགོས། དེ་ག་རེ་གི་ཆེད་དུ་རྒྱས་པ་རེད་ཟེར་ན། ནང་པའི་ཆོས་ཁྱབ་པའི་ཆེད་དུ་རེད་མ་རེད། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་རྒྱས། ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཚང་མ་ལོག་ནང་པ་ཡིན་ནའི་འདྲ་ཕྱི་པ་ཡིན་ནའི་འདྲ་ཚང་མ་ལོག་ཆོས་ཁས་ལེན་ནའི་འདྲ་མི་ལེན་ནའི་འདྲ་ཚང་མ་ལོག་གི་འདོད་རྒྱུ་དེ་བདེ་བ་རེད། མི་འདོད་རྒྱུ་དེ་སྡུག་བསྔལ་རེད། འདོད་རྒྱུ་གི་བདེ་བ་དེ་མཐར་ཐུག་པ་དེ་ག་བ་ནས་ཡོང་གི་ཡོད་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲ་བའི་ཡོངས་སུ་རྫོགས་པའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་འཛམ་གླིང་ཡོངས་སུ་རྫོགས་པ་ལ། འཛམ་གླིང་ཡངས་པ་ཟེར་དུས་ཙམ་པ་ལ་རྒྱ་ཆེན་པོ་དེ་ལ་ཟེར་གི་ཡོད་རེད་པ། འཛམ་གླིང་ཡོངས་སུ་རྫོགས་པ་དེ་ལ་ཡ་ཨ་ནི་སེམས་ཅན་གྱི་སྡུག་བསྔལ་ཞི་བའི་གི་ཕན་བདེ་གི་དཔལ་ལ་ཡ་ཡིན་གཅིག་མིན་གཅིག་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་རྒྱས་ན་རྒྱས་པར་ཤོག་རྒྱས་པར་མཛད་རོགས་གྱིས་ཟེར་ནས། ད་གོང་དུ་ཞུས་པའི་བདེ་བར་གཤེགས་པ་དང་སྲས་དང་ཉན་ཐོས་དང་རང་རྒྱལ་ཐམས་ཅད་ལ་ད་གསོལ་བ་དང་པོ་དེ་ག་རེ་བཏབ་དགོས་ཡོད་རེད་ཟེར་དུས། སངས་རྒྱས་ཀྱི་བསྟན་པ་རྒྱས་དང་འོ་དེ་འདྲས་ཅིག་ཨ་ནི་གནང་རོགས་གནང་ཟེར་ནས། ཡང་འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་རྒྱས་ཟེར་དེ་རེད། ད་དེ་ཞུ་དགོས་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་རྒྱས་ཡ་ལ་ག་རེ་དགོས་རེད་ཟེར་དུས་ཙམ་པ་ལ་སྨོན་ལམ་རྒྱབ་ནས་རྒྱས་ཀྱི་ཡོད་མ་རེད། དེ་མེད་པ་ཡིན་དུས་སངས་རྒྱས་ཀྱི་བསྟན་པ་དེ་རྒྱས་དང་མ་རྒྱས་ཟེར་མཁན་དེ་སངས་རྒྱས་ཀྱི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་ལ་རག་ལས་པ་ཡིན་ཙང་། ཚིག་རྐང་གཉིས་པོ་དེ་འདི་རེད། དེ་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམ་10འི་བྱ་བ་འཕེལ་བར་མཛོད་ཟེར་དེ་རེད། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་འཛམ་བུ་གླིང་འདི་ནང་ལ་སྤེལ་དགོས་ཡ་དང་འཕེལ་དགོས་ཡ་དང་རྒྱས་དགོས་ཡ་ཅིག་ཡིན་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་འཛིན་བསྡད་མཁན་གྱི་དེ་འཛིན་མཁས་དང་། དེ་འཛིན་མཁན་གྱི་ཨ་ནི་དཔེ་ད་གཞུང་ལུགས་རང་རྐྱང་ལ་མཁས་པ་ཡིན་མཁན་གྱི་མཁས་པ་པཎྜི་ཏ་དང་ལོ་ཙཱ་བ་རྣམ་པ་དང་། གཞུང་གི་དོན་དག་དེ་ཚུལ་བཞིན་དུ་ཉམས་སུ་བླངས་བསྡད་མཁན་གྱི་སྒྲུབ་པའི་སྐྱེས་བུ། སྒྲུབ་པའི་སྐྱེས་བུ། སྒྲུབ་པའི་གང་ཟག་སྐྱེས་བུ་ཟེར་ཡ་སྐད་དེ་ལ་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེ་བ་ཞིག་ཡོད་རེད། དེ་སྐྱེས་བུ་ཟེར་མཁན་དེ་གི་ཚིག་དེ་དང་སྐྱེ་བོ་ཟེར་ཡ་གཉིས་ཁ་ཁ་རེད། སྐྱེ་བོ་ཞེས་པ་དེ་གི་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་དུས། ལམ་ལ་ངེས་འབྱུང་གི་བསམ་པས་ཟིན་པའི་ཐོག་ནས་ལམ་ལ་ཞུགས་བསྡད་མཁན་གྱི་གང་ཟག་དེ་ཚོ་ལ་སྐྱེས་བུ་ཟེར་གི་རེད། ཕལ་ཆེར་ལམ་རིམ་ནང་ལོགས་ལ། ཇོ་བོ་རྗེ་གི་ཚིག་འདྲ་བོ་ཅིག་ཕར་དྲངས་ནས། གང་ལྟར་རང་ད་ཨ་ལས་ཉུང་མཐའ་ལ་ཡང་། ཐ་ན་དཔེ་དེ་རང་ཉིད་འཁོར་བ་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་སྒོ་ནས་དེ་གི་ཐ་ན་བསམ་པའི་ངེས་འབྱུང་གི་བསམ་པས་ཟིན་བསྡད་མཁན་གྱི་དེ་གས་དེ་ལ་སྐྱེས་བུ་ཟེར་ནས། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེ་བ་ཞིག་ཡོད་རེད། སྤྱིར་བཏང་གི་ང་ཚོ་སོ་སོ་སྐྱེ་བོ་ཟེར་གི་ཡོད་བ། སོ་སོ་སྐྱེ་བོ་བ་ན་རོ་བོ་རེད། ས་ཡོད་མ་རེད། སྐྱེ་བོ། ཚད་མའི་སྐྱེས་བུ། ང་ཚོ་ལེའུ་གཉིས་པ། རྣམ་འགྲེལ་ལེའུ་གཉིས་པ་ན་ཚད་མའི་སྐྱེས་བུ་ལབ་ཀྱི་ཡོད། སྐྱེས་བུ་རེད། དེ་འདི་ལ་ཡ་དེ་གྲུབ་པའི་སྐྱེས་བུ་རེད་མ་གཏོགས་གྲུབ་པའི་སྐྱེ་བོ་མ་རེད་ད། གྲུབ་པའི་སྐྱེས་བུ། དཔེ་དེ་ལམ་ལ་དཔེ་ངེས་འབྱུང་གི་བསམ་པས་ཟིན་བསྡད་མཁན་གྱི་ད་གྲུབ་པའི་སྐྱེས་བུ་དེ་ཚོ་གྲས་དེ། ཐ་ན་ཟེར་གོ་ར་ད་ཉུང་མཐའ་ལ་ཡང་། འོ་ཡ་དེ་གས་དེ་གི་ག་རེ་འཕེལ་དགོས་ཀྱི་ཡོད་རེད་ཟེར་ན། ཁོ་རང་ཚོ་སངས་རྒྱས་ཀྱི་བསྟན་པ་རྒྱས་ཡག་གི་ཆེད་དུ་སྐུ་ཚེ་ཞབས་པད་བརྟན་ཡག་དེ་དང་གཅིག་གཉིས་པ་དེ་ལ་ཡ་ཆོས་སྤྱོད་10་ཡི་བྱ་བ་དེ་འཕེལ་བར་མཛད་རོགས་གྱིས་ཟེར་ནས། ད་ཆོས་སྤྱོད་10་ཡི་བྱ་བ་འཕེལ་བར་མཛད་རོགས་གྱིས་ལབ། ད་ཆོས་སྤྱོད་10་ཟེར་ཡ་དེ་ ཆོས་དང་མཐུན་པའི་བྱ་བ་10་ཟེར་གྱི་རེད། ཆོས་དང་མཐུན་པའི་བྱ་བ་10་དེ་ཁ་ཤས་ཀྱིས་ཟེར་ན་ཕར་ཕྱིན་10་ལ་བཞག་མཁན་དེ་འདྲས་འདུག་ཕར་ཕྱིན་10་ལ་བཞག་ན་མ་འགྲིག་པ་ཅིག་གང་ཡོད་མ་རེད་པ། ཕར་ཕྱིན་10་དེ་ཆོས་སྤྱོད་10་ཡིན་ད་ཡིན། ད་ཕར་ཕྱིན་10་ལས་ལྷག་པའི་ཆོས་སྤྱོད་10་ཞིག་ད་ག་པར་ཡོད་རེད་པ། ཡིན་ན་ཡང་ཆོས་སྤྱོད་10་ཟེར་མཁན་དེ་ཡང་དེང་སང་ང་ཚོ་མི་ཕལ་པའི་ནང་ལོགས་བསམ་བློ་བཏང་སྟངས་བྱས་ནས་བསམ་བཏང་པ་ཡིན་ན་ཆོས་སྤྱོད་10་དེ་ག་རེ་རེད་ཟེར་ན། ད་གཞུང་ལུགས་ཀྱི་དོན་དག་དེ་སོ་སོ་གིས་མར་བྲིས་བསྡད་ཡ། དཔེར་ན་ཁྱེད་རྣམ་པ་ཚོ་གིས་ཚད་མེད་དབྱིངས་དོན་དེ་ཚར་གཅིག་བྲིས་དང་། ཆོས་སྤྱོད་10་གི་ནང་ལ་གཅིག་ཚུད་ཀྱི་ཡོད་རེད། དེ་ནས་ཆོས་གོས་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ལ་སོགས་པའི་ཨ་ནི་བསྟན་འཛིན་གྱི་སྐྱེས་བུ་དེ་ཚོ་ལ་མཆོད་པ་འབུལ་ཡ། ཡི་གེ་འབྲི་ཡ། མཆོད་པ་འབུལ་ཡ། ཨ་ནི་དབུལ་ཕོངས་ལ་སོགས་པ་དེ་འདྲ་ཨ་ནི་འཕྲད་ན་དེ་ལ་སྦྱིན་པ་གཏོང་ཡ། ལྷག་པར་དུ་ཡང་ད་ལྟའི་དུས་ཚོད་ལ་ནད་ཡམས་ཀྱི་འོག་ལ་དཔེ་དཀའ་ངལ་འཕྲད་བསྡད་མཁན་དེ་ཚོ་ལ་གྲྭ་ཚང་ཁག་གིས་སྦྱིན་པ་བཏང་ཡ་དེ་ཚོ་རེད། དེ་རེད། སྦྱིན་གཏོང་། དེ་ནས་ཨ་ནི་རང་ཉིད་ཀྱི་ངོས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་དེ་འདྲ་ཉན་ནས་ཆོས་ཉན་ཡ། ཨ་ནི་ཆོས་ཉན་པའི་དོན་དག་དེ་གས་དེ་རང་ཉིད་ཀྱི་བློ་ལ་ཕར་ཟིན་ཡ། བློ་ལ་འཛིན་ཡ། དོན་དག་བློ་ལ་འཛིན་ཡ། དེ་ནས་རང་ཉིད་ཀྱི་ངོས་ནས་དཔེ་ཆ་དེ་འདྲ་ཡིན་ན་དཔེ་ཆ་དེ་འདྲ་ཀློག་ཡ། དེ་ནས་རང་ཉིད་ཀྱིས་ཀློག་བཞག་པའི་དོན་དག་དེ་ཤེས་སོང་ན་མི་གཞན་པ་ལ་འགྲེལ་བཤད་བརྒྱབ་ནས་བཤད་ཡ། དེ་ནས་སོ་སོའི་ངོས་ནས་སྔ་དྲོ་དང་དགོང་དྲོ་དེ་གས་དེ་ལ་ཡ་ཁ་འདོན་བྱེད་ཡ། ད་ག་ནང་བཞིན་གྱི་ཨ་ནི་ཁ་འདོན་བྱེད་ཀྱི་བྱེད་ཀྱི་བསམ་བློ་བཏང་ནས་ཆོས་ཀྱི་དོན་དག་དེ་ཚོ་ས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 ོ་གི་བསམ་བློ་བཏང་ཡ། ཨ་ནི་ག་ཟེར་དགོས་རེད། བསམ་བློ་བཏང་ཡ། དེ་ནས་ཆོས་ཀྱི་དོན་དག་ལ་སོ་སོ་གི་རྒྱུན་རིང་པོ་བྱས་ནས་ཨ་ནི་གོམས་འདྲིས་བྱས་ནས་སྒོམ་བྱེད་ཡ། འོ་དེ་གས་བྱས་ནས་མདོར་བསྡུས་ན་ད་ཨ་ནི་གཞུང་ལུགས་དེ་གས་དེ་འབྲི་བ་དང་མཆོད་པ་འབུལ་བ་དང་སྦྱིན་པ་གཏོང་བ་དང་ཆོས་ཉན་པ་དང་ཆོས་ཀྱི་དོན་དག་འཛིན་པ་དང་ཆོས་ཀྱི་དོན་དག་ཀློག་ཆོས་ཀྱི་དེབ་དེ་འདྲའི་གསུང་རབ་ཀློག་པ་དང་། གསུང་རབ་ཀྱི་དོན་དེ་གས་གཞན་ལ་འཆད་པ་དང་རང་ཉིད་ཀྱི་ཁ་འདོན་བྱེད་པ་དང་ཆོས་ཀྱི་དོན་བསམ་བློ་བཏང་བ་དང་ཆོས་ཀྱི་དོན་སྒོམ་པ་ཟེར་གི་དེ་གས་10་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཆོས་སྤྱོད་10་ཆགས་ཀྱི་ཡོད་རེད། དེ་འདྲའི་གི་ཆོས་སྤྱོད་10་གི་བྱ་བ་དེ་གས་དེ་འཕེལ་བར་ཤོག་ཟེར་ནས། འོ་དེ་འདྲའི་ལ་འོང་དུས་ད་ལྟ་ཤོ་ལོ་ཀ་གཉིས་པོ་དེ་གིས་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་བསྟན་འཛིན་སྐྱེས་བུ་རྣམས་སྐུ་ཚེ་བརྟན་ཅིང་ཆོས་སྤྱོད་10་ཡི་བྱ་བ་འཕེལ་བར་མཛད་རོགས་གྱིས་ཟེར་ནས། ད་གཉིས་པ་དེ་དེ་ཆགས་སོང་། འོ་དེ་རེད། ད་གསུམ་པ་དེ་ག་རེ་ཆགས་ཡོང་གི་རེད་ཟེར་དུས་ཙམ་པ་ལ་ད་འདི་རེད་པ། སྤྱིར་ད་འཛམ་བུ་གླིང་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་དཔེ་སོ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 ་གི་བསམ་བློའི་ནང་ལོགས་ལ་དཔེ་ང་རང་ཚོ་ལ་དཔེ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་བསམ་ཡས་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་བསམ་བློ་རྒྱ་ཆེན་ཙམ་བཏང་ན་འཛམ་བུ་གླིང་འདི་གི་ནང་ལོགས་ལ་དཀའ་ངལ་འཕྲད་བསྡད་ས། དཀའ་ངལ་འཕྲད་བསྡད་མཁན་གྱི་བོད་པ་ལས་དཀའ་ངལ་ཆེ་བ་དེ་འདྲ་ག་ཚོད་ཡོད་རེད། མང་པོ་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་སྤྱིར་འཛམ་བུ་གླིང་འདི་གི་སྡུག་བསྔལ་ཞི་བའི་གསོལ་བ་བཏབ་པ་དེ་རེད། ད་འདི་ག་རེ་ཟེར་ན་ཤོ་ལོ་ཀ། མི་བཟད་ལས་ངན་དྲག་པོས་ཡོངས་ནོན་པའི། བར་མེད་དུ་ཁས་མནར་བའི་ཉམ་ཐག་འགྲོ། བཟོད་དཀའ་ནད་མཚོན་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོས་དབུགས་དབྱུང་མཛོད། འདི་རེད། ད་འདི་ག་རེ་ཟེར་ཡོང་གི་རེད་ཟེར་དུས། མི་བཟད་པའི་ལས་ངན་པ། ད་ང་ཚོ་ལ་ནི་མ་སྐྱིད་པ་ཡོང་བསྡད་ཡ་ཚང་མ་ལ་སོ་སོ་དོན་ངོ་མ་བྱས་པ་ཡིན་ན་ད་སོ་སོའི་གི་ལས་ངན་པའི་འབྲས་བུ་རེད་དེ་རེད་པ། ད་འགྲེལ་བཤད་རྒྱག་ཡོང་དུས་འདི་རེད། མི་བཟད་པ་བཟོད་མི་ཐུབ་པའི་ཨ་ནི་ལས་ངན་པའི་གི་སོ་སོའི་གི་ཚེ་རབས་སྔོན་མ་ལ་ལས་ངན་པ་བསགས་བཞག་པའི་ལས་ངན་པ་ལས་དྲག་པོ་དེ་གིས་ཡོངས་ནོན་པ། དེ་གི་དབང་བསྒྱུར་འོག་ལ་ཕྱིན་པ་ཡིན་ཙང་ཡོངས་ནོན་པས་ས་ཅི་ཡོད་རེད། ཡོངས་ནོན་པ་ཡིན་ཙང་ཨ་ནི་ང་ཚོ་ཉམ་ཐག་ཚོ་གས་དེ་ག་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར་ན་འགྲོ་བ། བར་མེད་དུ་ཁས་མནར་བའི་ཉམ་ཐག་འགྲོ། བར་མེད་པ། མཚམས་ཆད་ཡ་མེད་པ། ད་ལོ་ཨོ་ཙི་འདྲ་ཅིག་བྱུང་ས་རེད་བསམ་ཚེ་ཕ་གིའི་དོ་བ་ལ་མེ་འདྲ་ཅིག་འབར། མེ་དེ་མར་ཤི་སོང་སོང་ནད་ཡམས་དེ་ཡར་སླེབས། ཡང་ནད་ཡམས་དེ་མར་ཤི་འགྲོ་དུས་ཡང་ག་རེ་འདྲ་ཡོང་འགྲོ་ཡོད་འགྲོ། ད་བར་མེད་རེད་དོ། གཅིག་ཞུ་དགོས། ད་འདི་ང་ཚོ་འཛམ་གླིང་སྤྱི་ཡི་དབང་དུ་བསམ་བློ་བཏང་པ་རེད། མི་གཅིག་ལ་བསམ་བློ་བཏང་པ་ཡིན་ནའི་ད་ལྟ་འདི་ལ་དཀའ་ངལ་འདྲ་ཅིག་ཡོད། འདི་དཀའ་ངལ་དེ་མར་ཤི་དང་ཡང་དཀའ་ངལ་གསར་པ་ཅིག་ཡང་འདི་དཀའ་ངལ་དེ་ཡོད་རེད། ཡང་དཀའ་ངལ་དེ་མར་ཤི་དང་དཀའ་ངལ་གསར་པ་ཅིག་བར་མེད་དུ་ཁས་མནར། དུ་ཁ་ཞེས་པ་འདི་ནི་སྡུག་བསྔལ་རེད། ཕལ་ཆེར་ལེགས་སྦྱར་གྱི་ཚིག་མིན་འགྲོ། དུ་ཁ། དུག་དུག་ང་ཚོ་ཧིན་དི་དེ་ཚོའི་ནང་ལ་དུག་ལབ་ཀྱི་འདུག་བ། སུག་དུག་ཟེར་ནས་དུག་ཟེར་དུས་དཀའ་ངལ་ལ་ཟེར་གྱི་རེད་བ། དརྡ་དུག་ཟེར་གྱི་འདུག་བ། དེང་སང་ཧིན་དི་གི་གཞས་དེ་ཚོའི་ནང་ལ་ཨ་ནི་དརྡ་དུག་ཟེར་གྱི་ཡོད་རེད། དུ་ཁ། ཨ་ནི་བར་མེད་པའི་དུ་ཁ་གིས་མནར་བསྡད་པའི་ཉམ་ཐག་པའི་འགྲོ་བ་རྣམས། ཉམ་ཐག་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་ལ་བསམ་བློ་གཉིས། དང་པོ་དེ་གས་དེ་ལས་ངན་པའི་དབང་གིས་བྱུང་བསྡད་པ་རེད། ཉམ་ཐག་པ་རེད། ད་ག་ནང་བཞིན་གྱི་ལས་ངན་པ་གཅིག་བྱུང་ནས་མཚམས་འགྲོ་ཡ་དེ་འདྲ་རེད་པས། མ་རེད། བར་མེད་པ། ཡང་བསྐྱར་ཡང་བསྐྱར་ཡང་བསྐྱར་མྱངས་བསྡད་པ་ཡིན་ཙང་ཨ་ནི་ཉམ་ཐག་རེད། ཨ་ནི་སྐྱབས་ཡོད་མ་རེད། དེ་འདྲ་ཡིན་ཙང་ཉམ་ཐག་གི་འགྲོ་བ་དེ་གས་དེ་ལ་ཨ་ནི་དཀའ་ངལ་ག་རེ་ག་རེ་ཡོང་བསྡད་ཡོད་རེད་ཟེར་ན། བཟོད་དཀའ་བའི་ནད་ཀྱི་དཀའ་ངལ། མཚོན་གྱི་དཀའ་ངལ། མུ་གེ་གི་དཀའ་ངལ། ད་དེ་གས་དེ་ང་ཚོ་དངོས་སུ་མཐོང་ཡ་ཡོད་བསྡད་པ་རེད་བ། ད་ལྟ་ཨ་ནི་བཟོད་པ་དཀའ་བའི་གི་ནད་དེ་གིས་ད་འཛམ་བུ་གླིང་གང་ཚང་ལ་ད་ལྟ་དཀའ་ངལ་འཕྲད་བསྡད་ཡོད་རེད། ང་ཚོ་ཚང་མ་ལོ་དེའི་ནང་ལ་ཚུད་བསྡད་ཡོད་རེད། དེའི་རྐྱེན་བྱས་ནས་ཁ་ཤས་ན་ཤི་ནས་འགྲོ་གི་ཡོད་རེད། ཁ་ཤས་མ་ན་ན་ཡང་ན་ས་རེད་བསམ་ནས་ཞེད་སྣང་ཡོད་རེད། ཁ་ཤས་ཀྱིས་ཟེར་ན་ཨ་ནི་ཉེ་འཁོར་དུ་བ་ལ་ཅིག་བྱུང་མ་ཡོང་བས་བསམ་ཡས་ཀྱི་སེམས་ཁྲལ་བྱས་ནས། གང་ཅི་ནད་ཀྱི་འཇིགས་པ་ཟེར་ན་ཡང་འདྲ་འདུག་ན་ན་དེ་ངས་དེ་ཚོ་ཟུག་རྒྱབ་པའི་དཀའ་ངལ་དང་ཤི་འགྲོ་བའི་དཀའ་ངལ་ཡོད་རེད། མ་ན་ངས་དེ་ཚོ་གྲས་ལ་ན་ས་རེད་བསམ་པའི་གི་ད་འཇིགས་པ་དེ་ཡོད་པ་ཡིན་ཙང་ནད་ཀྱི་འཇིགས་པ་རེད། གཉིས་པ་དེ་ལ་མཚོན་གྱི་འཇིགས་པ། དམག་གི་འཇིགས་པ་དེ་རེད། ད་ང་ཚོ་ལྟ་བུ་ཡག་ནས། ང་རང་ཚོ་ད་ལྟ་ ད་ལྟའི་དུས་ཚོད་རང་ལ་ང་ཚོ་ཡོད་ས་གི་ས་ཆ་འདི་ནང་ལ་དམག་གི་འཇིགས་པ་དེ་ཞེ་དྲག་ཡོད་མ་རེད་མ་གཏོགས། ད་སི་རི་ཡ་དང་ད་ང་ཚོ་དེ་ཚོ་གྲས་ལ་ད་རྦད་དེ་གསོན་པོ་གནས་ཡ་གི་ད་རྦད་དེ་གོ་སྐབས་ཧ་ལམ་མེད་པ་བྱས་ནས་མཚོན་གྱི་འཇིགས་པ་དམག་འཁྲུག་གི་འཇིགས་པ་དེ་འདྲའི་ཤུགས་ཆེན་པོ་ཡོད་དེ་རེད། ད་དེ་འདྲའི་གི་ནད་ཀྱི་འཇིགས་པ་དེ་དང་དམག་འཁྲུག་གི་འཇིགས་པ་དེ་གཉིས་ཡོད་ཚར་བའི་གཞུག་གུ་དེ་ལ་ས་གནས་དེ་ལ་ག་རེ་ཡོང་གི་རེད་ལབ་ན་མུ་གེ་ཡོང་གི་ཡོད་རེད། Starvation ཟེར་གྱི་འདུག་བ། ཟ་ཡ་མེད་པ་བྱས་ནས་མུ་གེ་ཤར་བསྡད་ཡ། དེ་འདྲས་བྱས་ནས་ད་འཛམ་བུ་གླིང་འདི་ནང་ལ་མུ་གེ་ཤར་བསྡད་ས་ག་ཚོད་ཡོད་རེད། དམག་གི་འཇིགས་པ་ག་ཚོད་ཅིག་ཡོད་རེད། ཨ་ནི་ནད་ཀྱི་འཇིགས་པ་ད་ང་ཚོ་ད་དཔེ་མཐོང་ཡ་ཡོད་བསྡད་པ་རེད་པ། དེ་འདྲས་ཡིན་པ་ཡིན་ད་བཟོད་དཀའ་བའི་ནད་དང་མཚོན་དང་མུ་གེ་གི་འཇིགས་པ་ཀུན་ཡོངས་སུ་རྫོགས་པ་དེ་ཞི་ནས། ཞི་ནས་ཟེར་ནས་ཡ་ཞིག་བྱེད་དགོས། ཞི་ནས། དེ་འདྲས་ཀྱི་འགྲོ་བ་ཡོངས་སུ་རྫོགས་པ་དེ་བདེ་དགའ་རྒྱ་མཚོར་ཟེར་དུས་དཔེ་ཡིད་བདེ་བ། དཔེ་ལུས་བདེ་བ། སེམས་པ་དགའ་ཡ། ཡིད་བདེ་དགའ། རྒྱ་མཚོར་ཞེས་པ་དེ་ནི་དཔེ་རྒྱ་ཆེན་པོ་དང་མང་པོ་ཡོད་པའི་དོན་དག་རེད་པ། དཔེ་བདེ་དགའ་རྒྱ་མཚོ་ལ་དཔེ་སྐྱིད་པོ་ཞེ་པོ་ཅིག་ཡོང་ཡ་ལ། ཨ་ནི་སྐྱིད་པོ་ཞེ་པོ་ཅིག་གི་གནས་སྟངས་ཅིག་གི་འོག་ལ་དབུགས་དབྱུང་ཐུབ་ཡ་ཅིག་ད་དཔེ་ལྷོད་ལྷོད་བྱས་ནས་སོས་དལ་བག་ཕེབས་ངང་ལ་གནས་ཐུབ་ཡ་ཅིག་ཁྱེད་རང་ཚོ་གིས་གནང་རོགས་གནང་ཟེར་བྱས་ནས། འོ་མདོར་བསྡུས་པ་ཡིན་ན། མི་བཟད་ལས་ངན་དྲག་པོས་ཡོངས་ནོན་པའི། བར་མེད་དུ་གེ་མནར་བའི་ཉམ་ཐག་འགྲོ། ཨ་ནི་བ་དེ་ཨ་ནི་བཟོད་དཀའ་ནད་མཚོན་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོར་དབུགས་དབྱུང་མཛོད་ཟེར་དུས་དོན་དག་ག་རེ་ཟེར་དགོས་པ་རེད་ཟེར་དུས་ཙམ་པ་ལ། ལས་ངན་པའི་དབང་གིས་རང་ཉིད་ཀྱི་བ་དེ་ཨ་ནི་བར་མེད་པའི་སྡུག་བསྔལ་གྱིས་མནར་བསྡད་མཁན་གྱི་ཉམ་ཐག་པའི་འགྲོ་བ་དེ་གས་དེ་ལ། བ་དེ་ནད་ཀྱི་འཇིགས་པ་དང་དམག་གི་འཇིགས་པ་དང་མུ་གེ་གི་འཇིགས་པ་ལ་སོགས་པ་ཐམས་ཅད་ཞི་ནས། ཉམ་ཐག་པའི་འགྲོ་བ་དེ་ཡོངས་སུ་རྫོགས་པ་དེ་བས་དགའ་ཞིང་སྐྱིད་ཞིང་ངང་ནས་སོས་དལ་བག་ཕེབས་བདེ་སྐྱིད་ཀྱི་འཚོ་བ་ཅིག་ལ་རོལ་ཐུབ་ཡག་གི་ཁྱེད་རང་ཚོ་གིས་སྐྱབས་འཇུག་གནང་རོགས་གནང་། དེར། འོ་ཡ་དེ་ཚིག་ཚར་སོང་། ད་དེ་གཞུག་གུ་གི་ཤོ་ལོ་ཀ་གཅིག་དེ་ག་རེ་ཟེར་ན་ཁྱད་པར་དུ་ཡང་བོད་གངས་ཅན་ལྗོངས་ལ་ཡ་ཨ་ནི་དཀའ་ངལ་དེ་གས་དེ་རེད། ད་དེ་དངོས་ཡོད་གནས་ཚུལ་ང་ཚོ་ཧ་གོ་བསྡད་ཡ་དེ་རེད་པ། ཁྱད་པར་བོད་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དུ། ཉེས་ཀུན་འཇོམས་པའི་ཁྲག་དང་མཆི་མའི་རྒྱུན། མྱུར་དུ་ཆོད་པའི་ཐུགས་རྗེའི་མཐུ་དཔུང་སྐྱེད། དེ་རེད། དེ་དུས་དོན་དག་དེ་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ་ཁྱད་པར་དུ་ཡང་བོད་གངས་ཅན་གྱི་ལྗོངས་ཀྱི་དངོས་གནས་དྲང་གནས་ཀྱི་མི་དེ་ག་འདྲས་ཅིག་ཡོད་རེད་ཟེར་ན་ཆོས་ལྡན་གྱི་སྐྱེས་བུ་རེད། ཡར་ལངས་པ་ཡིན་ན་འགྲོ་བ་སེམས་ཅན་ཐམས་ཅད་དཔེ་དེ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་མཁན། ཨ་ནི་འབུ་ཅིག་བསད་པ་ཡིན་ནའི་ཨོཾ་མ་ཎི་པདྨེ་ཧཱུྃ་དཔེ་བསགས་སོང་ཟེར་ནས་ཨ་ནི་སྨོན་ལམ་རྒྱག་བསྡད་མཁན་ཅིག་ཆོས་ལྡན་གྱི་སྐྱེས་བུ་རེད། མི་གཞན་པ་གིས་ཚུར་ལ་གནོད་སྐྱེལ་སོང་ན་ཨ་ནི་དཀའ་ངལ་ཅིག་ཡོད་རེད་མ་གཏོགས་ཅིག་པའི་མི་གཞན་པ་ལ་ཕར་ལ་གནོད་སྐྱེལ་ནས་འགྲོ་བསྡད་མཁན་ཅིག་རྩ་བ་ཉིད་ནས་མ་རེད། ལོ་རྒྱུས་ཁོ་རང་ནང་ལ་ཕར་ལྟ་དང་འཇམ་ཏིང་ཏིང་ལྷོད་ལྷོད་བསྡད་བསྡད་མཁན་ཅིག་རེད། དེ་འདྲའི་ཡིན་ཚར་བའི་གཞུག་གུ་དེ་ལ་ཆོས་ལྡན་གྱི་སྐྱེ་འགྲོ་རེད། བོད་གངས་ཅན་ལྗོངས་ལ་ཡོད་པའི་ཆོས་ལྡན་གྱི་སྐྱེ་འགྲོ་དེ་གས་དེ་ལ་ད་ཡང་སྟབས་མ་ལེགས་པ་ཅིག་ལ་ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དུ། ནག་ཕྱོགས། ཡང་དག་པའི་གནས་ལུགས་མ་ཤེས་མཁན། ལས་རྒྱུ་འབྲས་བརྩི་མ་ཤེས་མཁན་ཡིན་ཙང་ནག་ཕྱོགས། ཆོས་ཀྱི་གནས་ལུགས་ཧ་མ་གོ་མཁན་ཡིན་ཙང་ཀླ་ཀློ། ཀླ་ཀློས་ཀྱི་ད་གཅིག་གཉིས་མ་རེད། དཔུང་དང་དཔུང་། གུང་ཁྲན་ཏང་གི་དམག་མི་དེ་གས་དེ་ཚུར་ཡོང་བྱས་ནས་དཔུང་གིས་ས་ཞིག་སྦྱར་ནས་བྱེ་བྲག་དཔུང་གིས་ག་རེ་བྱས་ཡོད་རེད་ཟེར་ན་བརྩེ་བ་མེད་པའི་ཐོག་ནས་བརྩེ་མེད་དུ། བརྩེ་བ་མེད་པའི་སྟེང་ནས་ག་རེ་བྱས་ཡོད་རེད། ཉེས་ཀུན་འཇོམས་ཡོད་རེད། འཇོམས་ཡོད་རེད། ག་རེ་འཇོམས་ཡོད་རེད། དགོན་པ་དང་ལྷ་ཁང་དེ་གས་དེ་འཇོམས་ཡོད་རེད། མི་གི་སྲོག་མང་པོ་འཇོམས་ཡོད་རེད། ཤིང་ནགས་མང་པོ་འཇོམས་ཡོད་རེད། ད་ཁོས་འཇོམས་མེད་རྒྱུ་ཅིག་ག་རེ་ཡོད་རེད། གཏེར་ཁ་དེ་ཚོ་འཇོམས་ཡོད་རེད། ད་སྤུ་གུ་ཆུང་ཆུང་ཡིན་ནའི་འཇོམས་ཡོད་རེད། མི་རིགས་འཇོམས་ཡག་གི་བསམ་བློ་ཞིག་ད་བཏང་བྱས་ནས་གང་ལྟར་ཉེས་ཀུན་འཇོམས་པ། ཉེས་དགུ་ཟེར་ཡག་གི་ཟླ་བོ་འགའ་ཞིག་དགུ་ཟེར། ཉེས་དགུ་ཟེར་དུས་ཙམ་པ་ལ་ད་ངན་པ་ངན་རིགས་ངན་ཚད་ཀྱི་ཐོག་ནས་འཇོམས་པ་རེད། དགུ་ཞེས་པ་དེ་ནི་མང་པོ་གི་དོན་དག་རེད། ཟླ་བོ་འགའ་ཞིག་དགུ་ཟེར་ཡག་དེ་ཉེས་དགུ་ཟེར་འདུག་བ། ཉེས་དགུ་འཇོམས་པ་རེད། སུས་འཇོམས་པ་རེད། ན་ནི་ནག་ཕྱོགས་ཀླ་ཀློའི་དཔུང་གིས་འཇོམས་པ་རེད། ནི་སུ་ག་རེ་འཇོམས་པ་རེད་ཟེར་ན་ཨ་ནི་ནག་ཕྱོགས་ག་ཟེར་དགོས་རེད། ནག་ཕྱོགས་ཀླ་ཀློའི་དཔུང་གིས་ནི་འཇོམས་ཡ་དེ་ཨ་ནི་གཞོམ་བྱ་དེ་ཟེར་དགོས་རེད་བ། ད་རྟགས་འཇུག་སྐད་ཆ་བཤད་སྟངས་བྱས་ན་གཞོམ་བྱ་དེ་ག་རེ་གཞོམ་པ་རེད་ཟེར་དུས་ཙམ་པ་ལ་ད་ལྟ་ང་ཚོ་ཨ་ནི་ཆོས་ལྡན་གྱི་སྐྱེ་འགྲོ་རྣམས་ཀྱིས་གཞོམ་པ་རེད། ག་འདྲས་བྱས་ནས་གཞོམ་པ་རེད་ཟེར་དུས་ཙམ་པ་ལ་བརྩེ་བ་མེད་པའི་ཐོག་ནས་གཞོམ་པ་རེད། ངན་སྐུལ་གྱི་ཐོག་ནས་གཞོམ་པ་རེད། དེ་འདྲ་ཡིན་ཙང་བརྩེ་མེད་དུ་ངན་སྐུལ་འཇོམས་པས། ད་འཇོམས་བཞག་པའི་གཞུག་གུ་དེ་ལ་ད་མི་སྐྱེ་འགྲོ་མང་པོ་ཞེ་པོ་ཅིག་དེ་བསད་གཏུབ། མེ་ལ་བསྲེག་ཡ་ཡིན་ན་རེད། ས་ལ་སྦས་ཡ་ཡིན་ན་རེད། གང་བྱུང་མང་བྱུང་བྱས་ཡིན་ཙང་ད་ཨ་ནི་བསད་བཞག་མཁན་དེ་ཚོ་གི་ཁྲག་གི་རྒྱུན་ཡིན་ན་འདྲ་འདུག་བསད་བཞག་མཁན་དེ་ཚོ་ག་རེ་མ་དགོས་ག་རེ་བྱས་ནས་གཅིག་གི་སྤུན་ཀྱག་གཅིག་བསད་ཡོད་རེད་བ། དེ་འདྲ་ཡིན་ཙང་སོ་སོ་ལ་ཉེ་བོ་ཡོད་དེ་ངས་ད་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་མཆི་མ་བཏང་དགོས་ཡ་གི་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ངན་སྐུལ་འཇོམས་པའི་ཁྲག་དང་མཆི་མའི་གི་རྒྱུན་དེ། ཨ་ནི་དཔེ་དེ་དངོས་སུ་བསད་བཞག་མཁན་དེ་ཚོ་གི་ནི་ཁྲག་གི་རྒྱུན་དེ་དང་། ཨ་ནི་དངོས་སུ་མ་བསད་ནས་བྲོས་ཐར་མཁན་ད་ང་ཚོ་རང་བཞིན་ནི་བྲོས་ཐར་བ་རེད་དེ། ཡིན་ན་ཡང་ད་དུང་ཡིན་ནའི་སེམས་ནང་ལ་ན་ཟུག་ཡོད་རེད། མཚམས་རེ་མིག་ཆུ་ཤོར་གི་ཡོད་རེད། དེ་འདྲ་ཡིན་ཙང་མིག་གི་མཆི་མའི་གི་རྒྱུན་དེ་གས་དེ་ད་མྱུར་དུ་ཆོད་པའི་ཐུགས་རྗེའི་མཐུ་དཔུང་སྐྱེད་ལབ་དུས། ད་བོད་གངས་ཅན་ལྗོངས་ལ་ཡིན་ན། རྒྱ་དམར་ཀླ་ཀློའི་གི་བཙན་དབང་འོག་ལ་ཡ་བོད་མི་མང་པོ་ཞེ་པོ་ཅིག་དེ་སོ་སོ་གི་ཁྲག་དང་སྲོག་ཡན་ཆད་བློས་བཏང་ནས་པའི་ཁྲག་འདོན་དགོས་ཡ་གི་ཁྲག་གི་རྒྱུན་དེ་གས་དེ་མྱུར་དུ་ཆོད་པ་ཤོག་ད་དེ་ཁྲག་ཡང་བསྐྱར་འདོན་མ་དགོས་ཡ་ཅིག་ཡོང་བ་ཤོག་ ཨ་ནི་ཕྱི་ལོགས་ལ་ཡར་ཐར་ཚར་མཁན་དེ་ཚོ་གྲས་ཡང་བོད་གངས་ཅན་ལྗོངས་ཀྱི་གནས་སྟངས་དེ་ཚོ་གི་དྲན་བྱས་ནས་མིག་ནང་ལ་མཆི་མ་ལྷུང་བྱས་ནས་གང་ལྟར་མཆི་མའི་རྒྱུན་དེ་ཡང་བསྐྱར་འབབ་མ་དགོས་པ་ཅིག་མཆི་མའི་རྒྱུན་དེ་ཆོད་ཡ་ཅིག་གིས་ཁྱེད་རང་ཚོ་གི་ཐུགས་རྗེ་གི་ད་དཔུང་ཁྱེད་རང་ཚོ་གི་ཤུགས་ཤིག་རྒྱབ་རོགས་གནང་ལབ་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་གང་ཅི་ཁྱད་པར་དུ་ཡང་བོད་གངས་ཅན་ལྗོངས་ཀྱི་སྐྱེ་འགྲོའི་གི་ད་སྡུག་བསྔལ་ཞི་བའི་གསོལ་བ་བཏབ་པ་དེ་རེད། འོ་ཡ་དེ་རེད། ད་དེ་ཚར་བའི་རྗེས་ལ་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ། ད་ང་རང་ཚོ་བོད་པ་ཟེར་མཁན་དེ་ད་གིན་གོང་ལ་ཞུས་པ་ནང་བཞིན་རེད། ཆོས་ལྡན་གྱི་སྐྱེས་བུ་རེད་བ། སོ་སོ་ལ་གནོད་བྱེད་མཁན་ཅིག་ཡིན་ན་ཡང་ཕར་ལ་གནོད་པ་བྱེད་ཡག་གི་བསམ་བློ་དེ་དཔེ་ཉུང་ཉུང་ཡོད་རེད། རེད་བ། དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་ད་ལོ་དཔེ་མཚོན་འདྲ་པོ་ཅིག་རྒྱ་ནག་ནང་ལ་ནད་ཡམས་བྱུང་ཤག་ཟེར་ལབ་འོང་དུས་ཙམ་པ་ལ་དངོས་གནས་བྱེད་ཀྱི་ཡིན་ན། ཕ་གི་དེ་ཁོ་རང་ཚོ་གི་ན་བསྡད་ཀྱི་ཡོད་ན་དགའ་དགོས་ཡ་འདྲ་པོ་ཅིག་རེད་བ། དགྲ་ཡིན་བསམ་གྱི་ཡོད་ན། ཡིན་ན་ཡང་དགོན་པ་གྲྭ་ཚང་ཁག་ཆ་ཚང་གི་ནང་ལ་སྨོན་ལམ་བསྐྱོན་ནས། རྒྱ་ནག་གི་ནང་ལོགས་ལ་ནད་ཡམས་དེ་མར་ཞི་བར་ཤོག་རྒྱ་ནག་མི་མང་དེ་གའི་དེ་ལ་བདེ་སྐྱིད་ཡོང་བར་ཤོག་ཟེར་ནས་སྨོན་ལམ་རྒྱག་བསྡད་ཀྱི་ཡོད་རེད། ད་འདི་ག་རེ་ཟེར་དགོས་ཟེར་ན་མི་ཁོ་རང་ཆོས་ཀྱི་བསམ་བློ་ཡོད་པ་དེ་རེད་བ། གཞན་མ་གཏོགས་ཕ་གི་དེ་ལ་དཔེ་ཨ་ནི་ན་དགོས་རེད་ཤི་དགོས་རེད་ཟེར་བའི་བསམ་བློ་དེ་རེད་བ། ཡིན་ན་ཡང་བསམ་བློའི་ནང་ལོགས་ལ་ཆོས་ཀྱི་བག་ཆགས་དེ་མཐུག་པོ་ཅིག་ཡོད་པ་ཡིན་ཙང་། སུ་འདྲ་ཅིག་གིས་ནག་པོ་ཅིག་བྱེད་ཀྱི་ཡོད་པ་ཡིན་ནའི་དེ་ནག་པོ་བྱེད་ཡ་དེ། ཁོ་རང་གི་ལས་ངན་པ་དང་བསམ་བློ་བཏང་སྟངས་མ་ཤེས་པའི་དབང་གིས་ནག་པོ་བྱས་པ་རེད་མ་གཏོགས་མི་ཁོ་རང་ཡག་པོ་བྱས། མི་ཁོ་རང་ཡག་པོ་རེད་ཟེར་བྱས་ནས་ང་ཚོ་དཔེ་བསམ་བློ་བཏང་སྟངས་ཁོ་རང་ཐུབ་པའི་ཉོན་མོངས་དགྲ་ཟེར་གྱི་ཉོན་མོངས་དང་བྲལ་གང་ཟག་མིན་ཟེར་བྱས་ནས་ཐུབ་པའི་ཉོན་མོངས་དེ་ལ་དཔེ་སྡུག་པ་ལྟ་གི་ཡོད་རེད་མ་གཏོགས་ཉོན་མོངས་དེ་རྒྱུད་ལྡན་གྱི་གང་ཟག་དེ་ལ་སྡུག་པ་ལྟ་གི་མ་རེད་ཟེར་བྱས་ནས། ད་ང་ཚོ་དེ་འདྲ་ཡིན་པ་ཡིན་ཙང་ཤོ་ལོ་ཀ་ཕྱི་མ་དེ་གི་ནང་ལོགས་ལ་སོ་སོ་ལ་ནག་པོ་བྱེད་མཁན་དང་གནོད་པ་བྱེད་མཁན་དང་དེ་གས་དེ་ཡང་། ཁོ་སྐྱིད་པོ་ཡོང་བར་ཤོག་བྱམས་བརྩེ་གི་ཐོག་ནས་བདེ་སྐྱིད་ཀྱི་འཚོ་བ་ཞིག་སྐྱེལ་ཐུབ་པར་ཤོག་ཁོ་རང་ཚོ་ལ་ནག་པོ་བྱེད་བསྡད་ཡ་དང་གནོད་པ་བྱེད་བསྡད་ཡ་ཚོ་ག་ཅི་ནས་བྱས་པ་རེད་ཟེར་ན་བསམ་བློ་བཏང་སྟངས་མ་ཤེས་པའི་དབང་གིས་བྱས་པ་རེད། ཨ་ནི་ཁོ་རང་ཚོ་ལ་བསམ་བློ་བཏང་སྟངས་ཡག་པོ་ཅིག་ཤེས་ཡོང་བར་ཤོག་ཟེར་བྱས་ནས་ད་སྨོན་ལམ་དེ་དངོས་གནས་དྲང་གནས་ཧང་སང་ཡག་གི་སྨོན་ལམ་རེད་བ། འདི་གས་དེ་ཨིན་ཇི་ནང་ལ་བསྒྱུར་ནས་ཕྱི་རྒྱལ་དེ་ཚོ་ལ་མར་བཏོན་ཡོང་དུས་ཙམ་པ་ལ་ཁོ་ཚོ་མགོ་འདྲ་ཞིག་སྦོས་འགྲོ་གི་འདུག་ད་unbelievable་ཟེར་ནས་ད་དཔེ་ད་ཡིད་མ་ཆེས་ཡ་འདྲ་ཅིག་ད་ང་ཚོ་ལ་གནོད་པ་འདི་འདྲས་བྱས་པ་རེད། ད་ཁོ་ཚོ་ཕར་མེད་པ་ཆགས་པ་ཤོག་ཁོ་ཚོ་དཔེ་སྟོབས་དེ་མར་ཆུང་བ་ཆགས་ཤོག་ཟེར་ཡ་དེ་མ་རེད། ད་ཁོ་ཚོ་བསམ་བློ་བཏང་སྟངས་ཡག་པོ་ཅིག་ཤེས་པ་ཤོག་ཁོ་ཚོ་བསམ་བློ་ཡག་པོ་བཏང་སྟངས་བྱས་ནས་སྤྱི་ཚོགས་ལ་ཕན་བདེ་ཡོང་བ་ཤོག་ཟེར་ཡ་གི་སྨོན་ལམ་དེ་རེད། ཧང་སང་ཡ་རེད་པ་དེ། ད་འདི་ག་རེ་རེད་ཟེར་དུས་ཙམ་པ་ལ་ཤོ་ལོ་ཀ་གཅིག་པོ་དེ་རེད། ད་མི་སྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མིག་ཡོངས་ཐོབ། བྱམས་བརྩེ་ཡིས་མཛའ་བའི་དཔལ་ལ་སྦྱོར། དེ་རེད། དེ་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ། ཁོ་ད། འདིར་ཉོན་མོངས་གདོན་གྱིས་མྱོས་པའི་བརླང་སྤྱོད་ཀྱིས། རང་གཞན་གཉིས་ཕུང་འཇིག་པའི་སྙིང་རྗེའི་ཡུལ། མི་སྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མིག་ཡོངས་ཐོབ་བྱམས་བརྩེ་མཛའ་བའི་དཔལ་ལ་སྦྱོར་ཟེར་ཏེ། འོ་ཡ་དེ་ག་རེ་ཟེར་ཡོང་གི་རེད་ཟེར་དང་པོ་དེ། ང་ཚོ་ད་ལྟ་བོད་གངས་ཅན་ལྗོངས་ལ་གནོད་པ་བྱས་བསྡད་མཁན། མཆོད་རྟེན་བཤིག་དགོན་པ་བཤིག་མི་བསད་ཁྲག་སྦྱོར། ད་དཔེ་ད་བསམ་ཡུལ་ལས་འདས་པ་དེ་འདྲ་བྱས་བསྡད་མཁན་དེ་ཚོ་ཚང་མ་ལ་ག་རེ་བྱས་ནས་དེ་འདྲ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། སོ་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 གི་ཉོན་མོངས་ཀྱི་གཞན་དབང་དུ་གྱུར་ནས། ཉོན་མོངས་གདོན་གྱིས་མྱོས་པའི་བརླང་སྤྱོད་ཀྱིས་ལབ་འདུག་བ། ཉོན་མོངས་དཔེ་ད། འདོད་རྔམ། ཁོང་ཁྲོ། ཞེ་སྡང་། དེ་འདྲས་ཀྱི་རྐྱེན་བྱས་ནས་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་གདོན། གདོན་ཟེར་ན་གདོན་འདྲེ་ལ་ཟེར་བ། གདོན་འདྲེ་གི་གཟུགས་སུ་བཀོད་ནས་གདོན་གྱིས་མྱོས་པ། དེ་གི་གཞན་དབང་དུ་གྱུར་པ། དེ་གིས་མྱོས་བསྡད་པའི་བརླང་སྤྱོད་ཀྱིས། བ་འོ་ར་ལ་བཏགས་བརླ་ང་བརླང་། བརླང་སྤྱོད་ཟེར་དུས་ག་རེ་ཟེར་དགོས་པ་རེད་ཟེར་དུས་ཙམ་པ་ལ་སྤྱོད་པ་རྩུབ་པོ་ལ་བརླང་སྤྱོད་ཟེར། འོ་ཡ། དེ་འདྲ་ཡིན་ཙང་ཉོན་མོངས་པའི་གདོན་གྱིས་མྱོས་པའི་ཨ་ནི་སྤྱོད་པ་རྩུབ་པོ་གི་བརླང་སྤྱོད་དེ་ཡི་རྐྱེན་བྱས་ནས། རང་དང་གཞན་གཉིས་ཀ་ལ་ཕུང་བསྡད་ཡག་གི་བྱ་བ་ཞིག་བརྩམས་ཡོད་རེད། རང་གཞན་གཉིས་ཕུང་གི་ཡོད་རེད། ཁོ་རང་ཚོ་གིས་འདི་བྱས་ནས་ཁོ་རང་ཚོ་ལ་ཞེ་པོ་ཕན་ཐོགས་བྱུང་ཡོད་ན་ཨོ་ཙི་རེད་པ། ཁོ་རང་ཚོ་ལ་ཕན་ཡོད་མ་རེད། ང་ཚོ་ལ་ཕན་ཡོད་མ་རེད། རང་ལ་ཡང་མ་ཕན་གཞན་ལ་ཡང་མ་ཕན། རང་ཡང་ཕུང་གཞན་ཡང་ཕུང་ཡིན་ཙང་རང་གཞན་གཉིས་ཕུང་། རེད་པ། མི་ལ་མེད་རང་ལ་མེད་མི་མེད་རང་མེད། རེད་པ། ནི་རང་གནོད་གཞན་གནོད་གཉིས་ཀ་ཆ་ཚང་ལ་གནོད་བསྡད་ཡ་ཅིག་ཡིན་པ་ཡིན་ཙང་རང་གཞན་གཉིས་ཕུང་ཟེར། རང་གཞན་གཉིས་ཕུང་བགྱིས་པའི་བགྱིད་མཁན་གྱི་ད་གང་ཟག་ད་དཔེ་ད་ནག་ཕྱོགས་ཀླ་ཀློའི་གི་ད་གཙོ་འཛིན་ནས་བཟུང་སྟེ་ད་དེའི་ནང་ལོགས་ལ་ཞུགས་བྱས་པ་ཚང་མ་ལོ་ག་རེ་རེད་ཟེར་དུས་དོན་ངོ་མའི་གི་ཐོག་ནས་བསམ་བློ་བཏང་འོང་དུས་དངོས་གནས་དྲང་གནས་སྙིང་རྗེ་སྐྱེ་ཡག་གི་ཡུལ་རེད། དེར་སྙིང་རྗེའི་ཡུལ། མི་སྲུན་ད་དེ་འདྲ་བའི་གི་སྙིང་རྗེའི་ཡུལ་སུ་རེད། མི་སྲུན་སྐྱེ་བོའི་ཚོགས་རྣམས་རེད། མི་སྲུན་པའི་སྐྱེ་བོའི་ཚོགས་བསམ་བློ་བཏང་མ་ཤེས་ནས་ད་སེམས་ནང་ལ་སེམས་དེ་ཆགས་སྡང་གི་གཞན་དབང་དུ་གྱུར་ཚར་བ་ཡིན་ཙང་མི་སྲུན་པ། གླང་ཆེན་སྨྱོན་པ་ཆགས་འོང་དུས་གླང་ཆེན་མི་སྲུན་པ་ཆགས་འགྲོ་རེད་བ། ཨ་ནི་རི་དྭགས་དང་ཨ་ནི་གཅན་གཟན་མི་སྲུན་པ་ཟེར་གྱི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་མི་སྲུན་པའི་གི་སྐྱེ་བོའི་གི་ཚོགས་རྣམས་ལ་ད་ག་རེ་ཐོབ་དགོས་ཀྱི་འདུག་ཟེར་ན་ནི་ཁོ་རང་ཚོ་ལ་བླང་དོར་གྱི་མིག་ཐོབ་དགོས་ཀྱི་འདུག་ད་ལྟ་ཁོ་རང་ཚོ་གིས་ད་ལྟ་ག་རེ་ཤེས་ཀྱི་ཡོད་མ་རེད་ལབ་དུས། བླང་དགོས་ཡ་ག་རེ་རེད། དོར་དགོས་ཡ་ག་རེ་རེད། ཡག་པ་ག་རེ་རེད། སྡུག་པ་ག་རེ་རེད། ཕུགས་ལ་ཕན་པ་ག་རེ་རེད། ཕུགས་ལ་གནོད་པ་ག་རེ་རེད། འདི་ཧ་མ་གོ་བ་ཡིན་ཙང་བླང་དོར་མ་ཤེས་པ་རེད། ད་ང་ཚོ་གི་སྨོན་ལམ་ནང་ལོགས་ལ་ག་རེ་རྒྱག་གི་ཡོད་རེད་ཟེར་དུས་ཙམ་པ་ལ། དེ་འདྲའི་གི་མི་སྲུན་པའི་སྐྱེ་བོ་རྣམས་ལ་བླང་དོར་གྱི་མིག་དེ་ཡོངས་སུ་ཐོབ་པར་ཤོག་ བླང་དོར་ཨ་ནི་བླང་དོར་མིག་ཡོངས་ཐོབ་ཟེར་ནས་ཡ་གཅིག་བཅད་དགོས་རེད། དེ་ཆགས་སོང་གཅིག་བྱས། བླང་དོར་མིག་ཐོབ་ཚར་བའི་གཞུག་གུ་དེ་ལ་ད་ཁོ་རང་ཚོ་ལ་ག་འདྲས་ཅིག་ཡིན་དགོས་རེད་ཟེར་ན། བྱམས་བརྩེ་མཛའ་བའི་དཔལ་ལ་སྦྱོར། ང་རང་ཚོའི་ངོས་ནས་ཨ་ནི་རྒྱལ་དང་རྒྱལ་སྲས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་ཐམས་ཅད་ཀྱི་ངོས་ནས་ཨ་ནི་དེ་འདྲས་ཀྱི་མི་སྲུན་པའི་སྐྱེ་བོ་དེ་གས་དེ་ལ་བྱམས་བརྩེ་གི་ཐོག་ནས་ཁོ་རང་ཚོ་གི་དཔེ་དེ་ཨ་ནི་བྱ་བ་བཟང་པོ་ཅིག་ལ་ཡང་འགྱུར་བ་ཅིག་ཁྱེད་རང་ཚོ་གནང་རོགས་གནང་། ད་ལྟ་ཁོ་རང་ཚོ་ལ་ད་ལྟ་ཡོང་བསྡད་ཡ་དེ་ཚོ་ག་རེ་བྱས་ནས་སྤྱོད་པ་རྩིང་པོ་ཅིག་དང་བརླང་སྤྱོད་ཀྱི་སྤྱོད་པ་དེ་དང་མི་སྲུན་པ་ཅིག་སྐྱེ་བོ་དེ་ཆགས། མི་སྲུན་པའི་སྐྱེ་བོ་ཆགས་པ་རེད་ཟེར་ན། ཉོན་མོངས་པའི་གཞན་དབང་དུ་གྱུར་ནས་མི་སྲུན་པའི་སྐྱེ་བོ་ཆགས་པ་རེད། དེ་གས་དེ་ལ་ཨ་ནི་བླང་དོར་གྱི་མིག་དེ་ཐོབ་པ་ཡིན་ན་མི་སྲུན་པ་དེ་མེད་མཁན་ཆགས་འགྲོ་གི་རེད། ཨ་ནི་མི་སྲུན་པ་དེ་མེད་མཁན་ཆགས་སོང་ན་ཨ་ནི་བཟང་བ་དང་ངན་པ་དེ་དབྱེ་བ་དེ་ཕྱེ་ཤེས་ནས་ཨ་ནི་དཔེ་དེ་བྱམས་བརྩེ་གི་ཐོག་ནས་འཚོ་ཐུབ་མཁན་ཅིག་ཆགས་པ་ཤོག་ཟེར་ནས། ད་གང་ཅི་སྨོན་ལམ་འདི་ག་རེ་རེད་ཟེར་དུས་ཙམ་པ་ལ། རང་ཅག་བོད་གངས་ཅན་ལྗོངས་ལ་གནོད་པ་བྱེད་མཁན་གྱི་ཨ་ནི་རྒྱ་མི་གུང་ཁྲན་ཏང་གི་གཞུང་གི་ལས་མི་དང་བཅས་པ་དེ་གས་དེ་ལ་ཡང་ཉོན་མོངས་པའི་གཞན་དབང་དུ་གྱུར་ནས་དེ་འདྲའི་གི་ལས་ཀ་མ་རུང་བ་ཅིག་ལ་འཇུག་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཁོ་རང་ཚོ་ལ་ཡང་དག་པའི་བློ་གྲོས་ཀྱི་མིག་བླང་དོར་འབྱེད་པའི་བློ་གྲོས་ཀྱི་མིག་རྣམ་དཔྱོད་ཚད་དང་ལྡན་པ་ཅིག་མྱུར་དུ་མྱུར་དུ་ཐོབ་པར་ཤོག་དེ་ཐོབ་པ་ལ་བརྟེན་ནས་བྱམས་བརྩེ་གི་ཐོག་ནས་འཚོ་ཐུབ་ཡ་ཅིག་གི་ཨ་ནི་ཡོང་བར་ཤོག་ཟེར་ནས་ད་སྨོན་ལམ་འདྲ་བོ་དེ་དེ་ཡིན་པ་འདྲ། ལགས་སེ་དེ་བྱས། ད་དེ་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ད། ཨ་ཅང་ཅང་། ད་ལྟ་ང་ཚོ་རྒྱལ་ཁབ་37ཡིན་ན་38ཡིན་ན་གཅིག་གི་ནང་ལོགས་ལ་གྲམ་བྱས་ནས་སྲན་མ་གྲམ་པ་ནང་བཞིན་བྱས་ནས་གྲམ་བསྡད་ཡོད་རེད། སོ་སོའི་ལུང་པ་ལ་ལོག་སྙིང་བྲོ་གི་ཡོད་རེད་དེ་ལོག་ཡ་རག་གི་ཡོད་མ་རེད། སྤུན་ཀྱག་ཐུག་སྙིང་བྲོ་གི་ཡོད་རེད་དེ་ཐུག་ཡ་རག་གི་ཡོད་མ་རེད། དེ་འདྲའི་གི་མི་ཡི་ལུང་པ་ལ་ཡ་བཙན་བྱོལ་བ་ཟེར་ནས་དབྱིན་ཇིའི་ནང་ལོགས་ལ་ཡིན་ན་རེ་ཕིའུ་ཇི་ཟེར་ནས་ཨར་ཅིག་བྲིས་ནས་ད་འཚོ་བ་སྐྱེལ་དགོས་ཡ་གི་གནས་སྟངས་དེ་འདྲའི་ཞིག་གི་སྐབས་ལ་སླེབས་ཡོང་དུས་སུ་འདྲ་ཅིག་གིས་བསམ་བློ་བཏང་པ་ཡིན་ན་ཡང་ད་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་ཡ་ག་དུས་ཡིན་ན་དྲན་གི་ཡོད་མེད་དེ་གང་ཤེས་ཏེ། ཨ་ནི་མང་ཆེ་བ་ཅིག་ལ་ང་ཚོའི་བསམ་བློའི་ནང་ལོགས་ལ་ཨོ་སོ་སོ་ག་བ་ནས་རེད། ཨ་ནི་ཁྱེད་རང་ག་བ་ཨ་ནི་རྒྱ་གར་དང་ཕྱི་རྒྱལ་དེ་ཚོ་སྐད་ཆ་དྲིས་ཡོང་དུས་ཁྱེད་རང་ག་བ་ཁྱེད་རང་སུ་ཡིན་ཁྱེད་རང་ག་བ་ནས་རེད་ཟེར་དུས་ཙམ་པ་ལ་ང་ཚོ་རྒྱ་གར་གྱི་མི་ཡིན་ལབ་ས་ཡོད་མ་རེད་པ། ང་ཚོ་བོད་ནས་རེད། ཨ་ནི་བོད་ནས་ཡིན་ན་འདི་ལ་ག་རེ་བྱེད་ག་སླེབས་ཡིན་ཟེར་ན་ང་ཚོ་བཙན་བྱོལ་བ་ཡིན། བཙན་བྱོལ་བ་ཡིན་ན་བཙན་བྱོལ་བ་གི་ལས་འགན་ག་རེ་ཡོད་རེད། དེ་འདྲའི་ལས་འགན་གཙོ་བོ་ཆེ་ཤོས་དེ་སོ་སོ་གི་བོད་ལ་སོ་སོ་ཕ་ཡུལ་ལ་ལོག་འགྲོ་ཡ་དང་གཞིས་བྱེས་མཉམ་འཛོམས་ཡོང་ཡ་དེ་ང་ཚོ་གི་ཕུགས་འདུན་གཙོ་བོ་དེ་ཡིན་པ་ཡིན་ཙང་ད་འདི་རང་ད་བོད་མི་གི་རང་དབང་མྱུར་དུ་ཐོབ་པའི་གསོལ་བ་བཏབ་པའི་དེ་རེད་ད། ད་དེའི་འདི་རེད་ད། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ་སྩོལ་ཟེར་དེ་རེད། དེ་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ་རིང་ནས། ད་དཔེ་ཕྱི་ལོ་1959གི་སྤྱི་ཟླ་3པའི་གི་ཚེས་17དགོང་དག་ཆུ་ཚོད་10པ་ལ་སྐྱབས་མགོན་རིན་པོ་ཆེ་ཨ་ནི་ལྷ་ས་ནས་ཨ་ནི་འདི་བཙན་བྱོལ་ལ་ད་བྲོས་ཕེབས་ཡ་དེ་ཏོག་དབུ་འཛུགས་གནང་བ་རེད་བ། དེ་ནས་སྤྱི་ཟླ་ཨ་ནི་3པའི་གི་ཚེས་30ལ་རྒྱ་གར་ཨ་རུ་ན་ཅལ་ལ་འབྱོར་བ་རེད་བ། དེ་ནས་ད་ལྟ་བར་དུ་ད་ལོ་སྟོང་ན་ཨ་འདྲས་ཅིག་ཕྱིན་པ་རེད་བ། ལོ་སྟོང་ན་དེ་འདྲས་ཅིག་ཕྱིན་པ་རེད་དེ། ཉིན་མཚན་དུས་དྲུག་ཏུ་ལ་ང་ཚོས་ཀྱི་བསམ་བློ་བཏང་ཡ་རིང་ནས་སྙིང་དུ་བརྣག་པ་ཡ། འདོད་པ་ཆེ་ཤོས་དེ་བརྣག་པ། ཡུན་རིང་པོ་ཅིག་ནས་དཔེ་ད་དྲན་བསྡད་ཡ་དེ་ལ་བརྣག་པ། ཡུན་ནས་དུས་རིང་པོ་ཅིག་ནས་དཔེ་ད་ཉིན་མཚན་དུས་དྲུག་ཏུ་ལ་དྲན་བསྡད་ཡ་དེ་འདོད་པའི་དོན་དག་དེ་ང་ཚོ་གི་ད་འདོད་ཡ་གི་དམིགས་ཡུལ་བཟོ་འདྲ་བོ་དེ་ག་རེ་རེད་ཟེར་ན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ་རེད། ཡོངས་རྫོགས་རེད། བོད་རང་སྐྱོང་ལྗོངས་གཅིག་པོ་ཁྱད་མ་རེད། ཡོངས་རྫོགས་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་དེ་ལ་བོད་ལྗོངས་བོད་སྐད་སྨྲ་བསྡད་མཁན་གྱི་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་དེ་ལ་རང་དབང་གཙང་མའི་གི་དཔལ། གང་ལྟར་ཨ་ནི་བོད་ལ་རང་དབང་གི་གཙང་མའི་གི་བདེ་སྐྱིད་ཀྱི་ཉི་མ་གཅིག་ཤར་ཡག་གི་དེ་རང་དབང་གཙང་མའི་གི་དཔལ་ལྷུན་དུ་གྲུབ་པ་བྱེད། ལྷུན་དུ་གྲུབ་པ་ལ་བརྟེན་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། དེ་ནི་བོད་གངས་ཅན་གྱི་ལྗོངས་ལ་བོད་མི་ཚང་མ་ལོ་མར་འཛོམས་ཐུབ། ཆོས་གཞིས་བྱེས་ལྷན་འཛོམས་དུ་འཛོམས། འཛོམས་པའི་གི་རྗེས་ལ་ཨ་ནི་ཆོས་ཡིན་ན་ཆོས་བྱེད་ཡག་གི་སྐལ་བ་ཡོད་པ། འཇིག་རྟེན་སྐྱོང་ཡག་ཡིན་ན་འཇིག་རྟེན་སྐྱོང་ཡག་གི་རང་ཉིད་ལ་རང་དབང་ཡོད་བསྡད་པ། དེ་འདྲ་ཡིན་བྱས་ནས་སླེབས་ཡོང་དུས་ཨ་ནི་ག་རེ་ཟེར་དགོས་རེད་པས་ནི་ཨ་ནི་ཆོས་སྲིད་ཟུང་དུ་འབྲེལ་བའི་དགའ་སྟོན་ལ་ཨ་ནི་སྤྱོད་ཐུབ་ཡ། དེ་ལོངས་སུ་སྤྱོད་ཐུབ་ཡ། ཆོས་ཡིན་ན་ཆོས་རང་དབང་གི་ཐོག་ནས་སྤྱོད་ཐུབ་ཡ། རྒྱལ་གཅེས་ཆོས་གཅེས་ཡིན་ན་གཅིག་ཟེར་ནས་དེ་ནང་ལ་འགྲོ་མ་དགོས་ཡ། རང་དབང་གི་ཐོག་ནས་ཆོས་བྱེད་ཆོག་ཡ། སྲིད་ཡིན་ན་ཡང་སོ་སོའི་ལུང་པ་སོ་སོའི་ངོས་ནས་སྐྱོང་ཆོག་ཡ། དེ་འདྲས་ཀྱི་སྤྱོད་པའི་སྐལ་བཟང་གི་ཉི་མ་གཅིག་སྤྱོད་པའི་སྐལ་བཟང་སྐལ་བ་བཟང་པོའི་གི་ཉི་མ་གཅིག་མྱུར་བ་ཉིད་དུ་མགྱོགས་པོ་མགྱོགས་པོ་བྱས་ཨ་ནི་གནང་རོགས་གནང་ཟེར་བྱས་ནས་ད་ཡང་གསོལ་བ་བཏབ་ཡ་དེ་རེད། ད་འདི་གསོལ་བ་བཏབ་ཡ་དེ་ག་རེ་དོན་དག་མདོར་བསྡུས་པ་ཡིན་ན་ག་རེ་རེད་ཟེར་དུས་ཡུན་རིང་པོ་ཅིག་ནས་བོད་མི་ཡོངས་སུ་རྫོགས་པའི་སེམས་ནང་ལོགས་ལ་དྲན་བསྡད་ཡ། བྱེས་སུ་འཁོད་པའི་བོད་མི་ཙམ་དུ་མ་ཚད་གཞིས་བཞུགས་ཀྱི་བོད་མི་ཚང་མ་ལོག་གི་སེམས་ནང་ལོགས་ལ་དཔེ་ད་ཉི་མ་གཅིག་གཉིས་ཡན་ཆད་ནས་ག་ཚོད་མགྱོགས་པ་ཡོད་ན་ཡག་ག་ཡོད་པའི་ད་དཔེ་ད་ཡུན་རིང་པོ་ཅིག་ནས་དྲན་བསྡད་ཡག་གི་གནད་དོན་དེ་ཡོངས་སུ་རྫོགས་པའི་བོད་ལྗོངས་རང་དབང་གཙང་མའི་དཔལ་དེ་ཐོབ་པ། ཐོབ་པ་ལ་བརྟེན་ནས་ཆོས་སྲིད་ཟུང་འབྲེལ་གྱི་དགའ་སྟོན་ལ་ཡང་ནི་ལོངས་སུ་སྤྱོད་ཐུབ་ཡག་གི་སྐལ་བ་བཟང་པོའི་གི་ཉི་མ་དེ་ད་མྱུར་ནས་མྱུར་དུ་འཆར་ཡག་གི་ཆེད་དུ་ཨ་ནི་ཐུགས་རྗེ་གནང་རོགས་གནང་། ཐུགས་རྗེ་གཟིགས་རོགས་གནང་། འོ་དེ་རེད། དེ་འགྲིག་ཚར་སོང་ཨ། ད་དེ་གཞུག་གུ་དེ་ལ་གལ་ཆེན་པོ་གཅིག་དེ་ག་རེ་རེད་ཟེར་ན། ད་ཕྱི་ལོ་1950གཡས་གཡོན་ནས་བཟུང་སྟེ་ད། ཨ་ནི་རྒྱ་མི་བོད་ལ་49ནས་ད་སླེབས་རེད་པ། 49ནས་ད་སླེབས་ནས་ད་གང་ཅི་བོད་ནང་ལོགས་ལ་རྒྱ་དམར་གྱི་དམག་དཔུང་སླེབས་པ་ནས་བཟུང་སྟེ་བོད་ཀྱི་ནང་ལོགས་ལ་ད་དཔེ་ད་འཐབ་རྩོད་མུ་མཐུད་ནས་བྱས་ཡོད་རེད། རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་རེད་པ། ཆོལ་ཁ་གསུམ་དབྱེ་བ་མེད་པ། སྐྱ་སེར་དབྱེ་བ་མེད་པ། རྒན་གཞོན་དབྱེ་བ་མེད་པའི་ཐོག་ནས་ཨ་ནི་དཔེ་ད་འཐབ་རྩོད་མུ་མཐུད་ནས་བྱས་ཡོད་རེད། འཐབ་རྩོད་བྱེད་མཁན་གྱི་མི་དེ་གས་དེ་ལ་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་གས་དེ་ལ་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་རོགས་གནང་ཟེར་ནས་གསུང་ཡ་དེ་ལ་ཤོ་ལོ་ཀ་གཅིག་འདི་རེད། བསྟན་དང་དེ་འཛིན་ཆབ་སྲིད་རང་རིགས་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། འདི་རེད། དེའི་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་དུས། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཡིན་ནའི་འདྲ་འདུག་བསྟན་པ་དེ་འཛིན་མཁན་གྱི་ཨ་ནི་བསྟན་འཛིན་གྱི་སྐྱེས་བུ་དོན་དག་གི་ཡིན་ན་ཡང་འདྲ་འདུག་གཉིས་ཀ་གི་དོན་དག་བྱས། ད་ག་ནང་བཞིན་གྱི་རང་མི་རིགས་ཀྱི་ཆབ་སྲིད་ཀྱི་དོན་དག་རང་མི་རིགས་ཀྱི་འདི་མི་རིགས་ཁོ་རང་གི་ངོ་བོའི་དོན་དག་ཨ་ནི་བོད་གཞུང་གི་ཆབ་སྲིད་ཀྱི་དོན་དག་ཡོངས་སུ་རྫོགས་པའི་གི་དོན་དག་ལ་སླད་ཟེར་དུས་དོན་ལ་ཟེར་དགོས་རེད་བ། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། སོ་སོ་གི་དཔེ་རྩ་ཆེ་ཤོས་བརྩི་བསྡད་ཡ་དེ་ལུས་རེད། སྲོག་རེད། དེ་ལས་གལ་ཆེ་བ་དེ་ཨ་འདི་པ་རེད། ཨ་ནི་གལ་ཆེ་ཤོས་དེ་སོ་སོ་གི་ལུས་སྲོག་དེ་རེད། དེའི་གཞུག་གུ་དེ་ལ་ལོངས་སྤྱོད་དེ་རེད། ལུས། སྲོག་ལོངས་སྤྱོད། གཉེན། གྲོགས་པོ་ཚང་མ་ལ་བློས་བཏང་ནས། འདྲ་བ། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། ཡོངས་བཏང་སྟེ་ཟེར་ཡ་གི་བཏང་ཡ་དེ་འདི་རེད་ད། ཨ་ནི་ལོངས་སྤྱོད་དེ་བཏང་བ་རེད། པེ་ཤག་བཏང་བ་རེད་ཟེར་ཡ་དེ་མ་རེད། དེ་གས་ཡོངས་སུ་རྫོགས་པ་དེ་བློས་བཏང་ནས་ཟེར་དགོས་རེད། ཡོངས་སུ་རྫོགས་སྲོག་བློས་བཏང་ནས། སྲོག་བློས་བཏང་ནས་འཛིང་པ་རེད། རྒྱུ་ནོར་བློས་བཏང་ནས་ཚོགས་པ་བཙུགས་པ་རེད། སོ་སོའི་ཕ་མ་སྤུན་མཆེད་དེ་བློས་བཏང་ནས་སོ་སོ་བྲོས་སླེབས་པ་རེད། སོ་སོའི་ཕ་མ་སྤུན་མཆེད་བློས་བཏང་ནས་རྒྱ་མིའི་མཉམ་དུ་ལ་ཨ་ནི་འཛིང་པ་རེད། དེ་འདྲ་ཡིན་ཙང་གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དེ་འདྲའི་བྱས་ནས་ཡོངས་སུ་བཏང་ཡ་དེ་ག་རེ་གི་དོན་དག་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ། བསྟན་འཛིན་གྱི་སྐྱེས་བུ། ཆབ་སྲིད། རང་མི་རིགས་ཀྱི་དོན་དག་རེད། དེ་འདྲའི་བཏང་བསྡད་མཁན་གྱི་དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས་ལབ་འོང་དུས། དཔེ་དཀའ་བ་བརྒྱ་ཕྲག་ཟེར་དུས་དཀའ་བ། དཀའ་ལས་དཔེ་བརྒྱ་ཕྲག་མང་པོ་བརྒྱབ་བསྡད་མཁན་ཟེར་ན། དེ་དུས་སྐབས་ལ་དམག་མི་ཡིན་ནའི་འདྲ་འདུག་ད་ག་ནང་བཞིན་གྱི་དེའི་ནང་ལོགས་ལ་ཡར་ཞུགས་བསྡད་མཁན་གྱི་དེ་དམག་ལ་དངོས་སུ་མ་ཞུགས་པ་ཡིན་ནའི་སོ་སོ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་ནས་རང་མི་རིགས་ཀྱི་སྐད་ཡིག་གི་དོན་དག་ལ་འཐབ་རྩོད་བྱེད་མཁན་གྱི་དཔའ་བོ་ཡིན་ནའི་འདྲ་འདུག་ཡང་མིན་ན་ཆོས་ཀྱི་དོན་དག་ལ་དཀའ་ལས་བརྒྱབ་ནས་ཨ་ནི་རང་སྲོག་བློས་བཏང་མཁན་གྱི་དཔའ་བོ་ཡིན་ནའི་འདྲ་འདུག་ཐམས་ཅད་ལོག་ལ་ཟེར་དགོས་པ་རེད་པ། དེ་འདྲ་ཡིན་ཙང་དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། དེ་བོ་རེད། ན་རོ་ཡོད་རེད། སྐྱེ་བོ་རྣམས། ཨ་ནི་ད་ཡོངས་སུ་རྫོགས་པ་མདོར་བསྡུས་པ་ཡིན་ན། ད་སྔས་མ་ནས་བཟུང་སྟེ་ད་ལྟ་བར་དུ་བོད་དང་བོད་མི་ད་དེ་གི་ཆེད་དུ་ལ་ཨ་ནི་སྐུ་ལས་སྐྱོན་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ། ཨ་ནི་ཉེ་ཆར་ད་ནི་རང་ལུས་མེར་སྲེག་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་སུ་རྫོགས་པ་དེ། ཨ་ནི་སྐྱེ་བོ་རྣམས་གྲུ་འཛིན་མགོན་དེས་ཨ་ནི་ཐུགས་རྗེས་སྐྱོང་བར་མཛོད། གྲུ་འཛིན་མགོན་ཟེར་དུས་ཙམ་པ་ལ་འཕགས་པ་སྤྱན་རས་གཟིགས་ལ་ཟེར་བ་རེད། གྲུ་འཛིན་ཟེར་དུས་རི་བོ་གྲུ་འཛིན་ཟེར་དུས་པོ་ཏཱ་ལ་ལ་ཟེར་གི་རེད་པ། པོ་ཏཱ་ལ་ལ་རི་བོ་གྲུ་འཛིན་ཟེར་རེད། པོ་ཏཱ་ལ་གི་མགོན་པོ་དེ་ཨ་ནི་རི་བོ་གྲུ་འཛིན་གྱི་མགོན་པོ་རེད། མགོན་པོ་ཡིན་ཙང་དེ་འཕགས་པ་སྤྱན་རས་གཟིགས་ལ་ཟེར་གི་ཡོད་རེད། འཕགས་པ་སྤྱན་རས་གཟིགས་ལ་གྲུ་འཛིན་མགོན་པོ་ཟེར་གི་ཡོད་རེད། གྲུ་འཛིན་མགོན་པོ་དེ་གིས་ད་ཐུགས་རྗེ་གིས་སྐྱོང་རོགས་གནང་། ཡིན་གཅིག་མིན་གཅིག་ད་ཁོ་རང་ཚོ་ལ་དཔེ་ཐུགས་རྗེ་གིས་སྐྱོང་བྱས་ནས་ཡ། ཡིན་གཅིག་མིན་གཅིག་ཡང་དག་པའི་ལམ་ལ་ཡར་འདྲེན་རོགས་གནང་། བདེ་བ་ཅན་གྱི་ཞིང་ཁམས་ལ་ཡར་འདྲེན་རོགས་གནང་། གང་ཡིན་ཅེ་ན་ཁོ་རང་ཚོ་གི་དཀའ་ལས་དཀའ་བ་བརྒྱ་ཕྲག་མང་པོ་བསྒྲུབས་བྱས་ནས་བརྩོན་བསྡད་ཡ་དེ་ག་རེ་གི་དོན་དག་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ། བསྟན་འཛིན་གྱི་སྐྱེས་བུ། རང་མི་རིགས་ཀྱི་ཆབ་སྲིད། རང་མི་རིགས་ཀྱི་དོན་དག་ལ་དཀའ་ལས་བསྐྱོན་པ་ཡིན་ཙང་། ད་དེ་འདྲའི་གི་དཀའ་ལས་སྐྱོན་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་འདི་གས་དེ་གྲུ་འཛིན་མགོན་འཕགས་པ་སྤྱན་རས་གཟིགས་ཀྱིས་ཡིན་གཅིག་མིན་གཅིག་ཐུགས་རྗེ་གིས་གཟིགས་རོགས་གནང་ཟེར་བྱས་ནས། འོ་དེ་རེད། ད་དེ་གཞུག་གུ་གི་ཤོ་ལོ་ཀ་གཅིག་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། དེ་གོང་ལ་ཞུས་པ་ནང་བཞིན་རེད། འཕགས་པ་སྤྱན་རས་གཟིགས་ཀྱི་སྨོན་ལམ་འགྲུབ་པའི་སྨོན་ལམ་ད་གསོལ་བ་བཏབ་པའི་དེ་རེད། ད་སྨོན་ལམ་འགྲུབ་པའི་འབྲས་བུ་མྱུར་དུ་འཆར་བའི་སྨོན་ལམ་བཏབ་ཡ། འོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། མདོར་ན། མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གངས་ཅན་ཞིང་ཡོངས་བཟུང་། རྒྱ་ཆེར་སྨོན་ལམ་གང་མཛད་པའི། འབྲས་བཟང་དེང་འདིར་ཨ་ནི་ག་རེ་ཟེར་དགོས་རེད། འཆར་བར་གསོལ་ཟེར་དེ་རེད། ད་འདི་ག་རེ་ཟེར་དགོས་རེད་ཟེར་ན། མདོར་བསྡུས་པ་ཡིན་ན་ཨ་ནི་གྲུ་འཛིན་མགོན་པོ་སྤྱན་རས་གཟིགས་ཁྱེད་རང་གིས་སྔོན་མ་སྲས་བཅས་རྒྱལ་བའི་སྤྱན་སྔར་ཟེར་དུས་རྒྱལ་བ་སྲས་དང་བཅས་པའི་སྤྱན་སྔ་ལ་ཡ། བོད་གངས་ཅན་གྱི་ཞིང་དེ་ཁྱེད་རང་གིས་བཟུང་གི་ཡིན། ཨ་ནི་རྒྱལ་བ་གཞན་རྣམས་ཀྱིས་འདུལ་མ་ཐུབ་པའི་ཞིང་ཁམས་དེ་ཁྱེད་རང་གིས་འདུལ་གྱི་ཡིན། བོད་གངས་ཅན་གྱི་ཞིང་དེ་ཁྱེད་རང་གིས་ཨ་ནི་གདུལ་བྱ་ལ་ཡ་ཨ་ནི་བཟུང་གི་ཡིན་ཟེར་ནས་ཁྱེད་རང་གིས་སྨོན་ལམ་མཛད་པ་ནང་བཞིན། ཁྱེད་རང་གིས་སྨོན་ལམ་མཛད་པའི་འབྲས་བུ་བཟང་པོ་དེ་ད་ད་ལྟའི་གི་དུས་ཚོད་དེ་ལ་ཡིན་གཅིག་མིན་གཅིག་འཆར་རོགས་གྱིས། དེ་གི་འབྲས་བཟང་གི་ཉི་མ་དེ་ཟེར་ན་འབྲས་བུ་བཟང་པོ་དེ། དེ་འདྲའི་གི་སྨོན་ལམ་བཏབ་པའི་འབྲས་བུ་དེ་ད་ལྟ་ལ་འཆར་བར་གསོལ། འཆར་ཡག་གི་ཆེད་དུ་གསོལ་བ་བཏབ་ཀྱི་ཡོད། འོ་དེ་རེད། དེ་ནས་མཐའ་མ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ཨ་ནི་འདི་རེད། མཇུག་གི་ད་སྨོན་ལམ་དེ་རེད་པ། མཇུག་གི་སྨོན་ལམ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ད་ཨ་ནི་འདི་རེད། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་སྟོབས། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག་ཟེར་དེ་རེད་པ། ད་འདི་ད་འོག་ནས་འགྲེལ་བཤད་རྒྱག་ན་ཡག་ཡོད་རེད། བདེན་པའི་སྨོན་ལམ་དེ་གས་དེ་ད་བདེན་པའི་གི་ཐོག་ནས་ད་ལྟ་སྨོན་ལམ་དེ་བརྒྱབ་སོང་བ། སྨོན་ལམ་དེ་དང་པོ་ག་རེ་བརྒྱབ་པ་རེད། ག་རེ་ཟེར་དུས་ཙམ་པ་ལ་སངས་རྒྱས་ཀྱི་བསྟན་པ་རྒྱས་ཡ། སངས་རྒྱས་ཀྱི་བསྟན་པ་རྒྱས་པའི་ཐོག་ནས་འཛམ་གླིང་མི་མང་ལ་བདེ་སྐྱིད་ཐོབ་ཐུབ་ཡ། གཉིས་པ་དེ་ལ་འཛམ་བུ་གླིང་འདིའི་ནང་ལ་ཡོད་པའི་སྡུག་བསྔལ་ཡོངས་སུ་རྫོགས་པ་དེ་དམག་དང་མུ་གེ་དང་ཨ་ནི་ནད་ལ་སོགས་པའི་སྡུག་བསྔལ་ཚང་མ་ལ་ཞི་ཡ། ལྷག་པར་དུ་བོད་གངས་ཅན་ལྗོངས་ཀྱི་བོད་མི་དེ་ཚོ་གི་སྡུག་བསྔལ་དེ་ཚོ་ཞི་ཐུབ་ཡ། ཨ་ནི་དེའི་སྒང་ལ་ཨ་ནི་རང་ཉིད་ལ་གནོད་པ་བྱེད་མཁན་གྱི་མི་དེ་ཚོ་གྲས་ཀྱི་ཡང་བདེ་སྐྱིད་ཀྱི་དཔལ་ལ་འབྱོར་ཐུབ་ཡ། ད་ག་ནང་བཞིན་གྱི་བོད་གངས་ཅན་གྱི་ད་ཨ་ནི་ལྗོངས་ལ་ཡང་ང་རང་ཚོ་ཆོས་སྲིད་ནི་རང་དབང་གཙང་མའི་གི་དགའ་སྟོན་ལ་མྱུར་དུ་ལོངས་སྤྱོད་ཐུབ་ཡ་གི་སྨོན་ལམ། ད་ག་ནང་བཞིན་གྱི་བསྟན་འཛིན་སྐྱེས་བུ་དང་ཨ་ནི་བསྟན་དང་བསྟན་འཛིན་དང་ཨ་ནི་རང་མི་རིགས་ཀྱི་དོན་དག་ལ་ལུས་སྲོག་བློས་བཏང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་གྲུ་འཛིན་མགོན་པོའི་གི་ཐུགས་རྗེས་སྐྱོང་ཐུབ་ཡ་གི་སྨོན་ལམ། ཨ་ནི་དེའི་གཞུག་གུ་དེ་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་འབྲས་བཟང་འདི་ཨ་ནི་སྲས་བཅས་རྒྱལ་བའི་སྤྱན་སྔར་ལ་ཡ་སྨོན་ལམ་གང་བཏབ་བཞག་པའི་དེ་གི་འབྲས་བུ་བཟང་པོ་དེ་ད་ལྟ་ཆགས་ཐུབ་ཡ། སྨོན་ལམ་ཚང་མ་ལོ། ཨ་ནི་རང་རྒྱལ་གཞན་ཕམ་གྱི་སྨོན་ལམ་མ་རེད། ང་ཚོ་ཐོབ་དགོས་ཁོ་གཞན་ཤོར་དགོས་ཟེར་ཡག་གི་སྨོན་ལམ་མ་རེད། རང་གཞན་གཉིས་ཕན། ཚང་མ་ལོ་ལ་ཕན་ཐོགས་ཡ། འཛམ་བུ་གླིང་ལ་ཕན་ཐོགས་ཡ། རྒྱ་བོད་གཉིས་ཀ་ལ་ཕན་ཐོགས་ཡ་གི་སྨོན་ལམ་ཡིན་པ་ཡིན་ཙང་བདེན་པའི་སྨོན་ལམ་རེད། བདེན་པའི་སྨོན་ལམ་དེ་གས་དེ་གེགས་མེད་པ་བར་ཆད་མེད་པའི་ཐོག་ནས་འགྲུབ་པར་ཤོག་ག་རེ་གི་མཐུ་ལ་བརྟེན་ནས་འགྲུབ་པར་ཤོག་ལབ་པ་ཡིན་ན་ད་འདི་གསུམ་རེད་བ། འདི་གསུམ་བཞི་ཅིག་ཡོད་རེད། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་གཅིག་མཆོག་གསུམ་ཐུགས་རྗེ་གི་མཐུ་དང་གཉིས། བདེན་པའི་གི་ཚིག་གི་སྟོབས་དང་གསུམ། ལས་འབྲས་བསླུ་བ་མེད་པའི་བདེན་པའི་མཐུ་དང་བཞི་བྱས་ནས་འོ་དེ་གས་ཀྱི་མཐུ་ལ་བརྟེན་ནས་ཨ་ནི་སྨོན་ལམ་བཏབ་བཞག་པ་དེ་འགྲུབ་པར་ཤོག་དེ་ཡང་སྣང་སྟོང་ཆོས་ཉིད་ཟེར་དུས་ཙམ་པ་ལ་ད་སྣང་བ་ལྟར་དུ་སྟོང་པའི་ཨ་ནི་རང་བཞིན་གྱིས་གྲུབ་པས་སྟོང་པའི་ཨ་ནི་ཆོས་ཉིད་སྟོང་ཉིད་ཟབ་མོའི་གི་རྟེན་འབྲེལ་དེ་དང་གཅིག་མཆོག་གསུམ་དཀོན་མཆོག་གསུམ་པོ་དེ་གི་ཐུགས་རྗེ་གི་མཐུ་དང་གཉིས། ད་བདེན་པ་ཡིན་པ་ཡིན་ཙང་བདེན་པའི་ཚིག་གི་སྟོབས་ཀྱི་མཐུ་ལ་དང་གཉིས་གསུམ། ཨ་ནི་པ་ད་ང་ཚོ་ག་རེ་མ་གོ་ག་རེ་བྱས་པ་ཡིན་ནའི་ལས་འབྲས་ལ་ཡིད་ཆེས་མཁན་ཡིན་པ་ཡིན་ཙང་ལས་འབྲས་བསླུ་བ་མེད་པའི་བདེན་པའི་གི་མཐུ་ལ་བརྟེན་ནས་ཨ་ནི་བདག་ཅག་རྣམས་ཀྱིས་སྨོན་ལམ་གོང་དུ་སྨོན་ལམ་དེ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་པའི་སྨོན་ལམ་བཏབ་བཞག་ཡ། སྡུག་བསྔལ་ཞི་བའི་སྨོན་ལམ་བཏབ་བཞག་ཡ། བོད་གངས་ཅན་ལྗོངས་ལ་སྡུག་བསྔལ་ཞི་བའི་སྨོན་ལམ་བཏབ་བཞག་ཡ། ལྷག་པར་དུ་ཡང་རང་ཉིད་ལ་གནོད་པ་བྱེད་མཁན་གྱི་ཨ་ནི་པ་ད་དགྲ་བོ་དེ་གས་དེ་ཡང་བྱམས་བརྩེ་གི་ནི་འཚོ་ཐུབ་ཡ་གི་སྨོན་ལམ་བཏབ་བཞག་ཡ། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ཨ་ནི་བོད་གངས་ཅན་ལྗོངས་ལ་ཡང་ཆོས་སྲིད་རང་དབང་གཙང་མའི་གི་དགའ་སྟོན་མྱུར་དུ་འཆར་བའི་སྨོན་ལམ་བཏབ་བཞག་ཡ། ད་ག་ནང་བཞིན་གྱི་ཨ་ནི་འཕགས་པ་ཨ་ནི་ག་རེ་ཟེར་དགོས་རེད། བསྟན་འཛིན་གྱི་སྐྱེས་བུ་དང་རང་མི་རིགས་ཀྱི་དོན་དུ་རང་སྲོག་བློས་བཏང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་གྲུ་འཛིན་མགོན་གྱི་ཐུགས་རྗེས་སྐྱོང་བའི་གསོལ་བ་བཏབ་ཡ། འཕགས་པ་སྤྱན་རས་གཟིགས་ཀྱི་སྨོན་ལམ་འབྲས་བཟང་མྱུར་དུ་འཆར་ཐུབ་ཡ་གི་སྨོན་ལམ་གང་བཏབ་བཞག་པ་དེ་གས་ཐམས་ཅད་ལོ། ཨ་ནི་གེགས་མེད་པ་བར་ཆད་མེད་པ་འགྲུབ་ཡ་གི་ཆེད་དུ་ཨ་ནི་ཐུགས་རྗེ་ཐུགས་དཔུང་བསྐྱེད་རོགས་གྱིས། དེ་འདྲས་ཀྱི་ཆེད་དུ་ཨ་ནི་ཁྱེད་རྣམ་པ་ཚོས་ཀྱི་མཐུན་འགྱུར་རོགས་རམ་ཨ་ནི་དེ་འདྲས་གནང་རོགས་གྱིས་ཟེར་ནས་ད་གསོལ་བ་བཏབ་པའི་དེ་འདྲས་ཅིག་རེད་ཤག་རེད་བ། འོ་ཡ། དེ་འདྲས་ཡིན་དུས་ཙམ་པ་ལ་ད་ང་ཚོ་ག་དུས་ཡིན་ན་ཡང་ད་ཚོགས་ལ་ཡིན་ན་ཡང་འདྲ་འདུག་སློབ་གྲྭ་ཕྲུ་གུ་དེ་འདྲས་ཡིན་ན་ཡང་འདྲ་འདུག་ཚང་མ་ལོག་གི་བདེན་ཚིག་སྨོན་ལམ་དེ་སྐྱོར་བསྡད་ཀྱི་ཡོད་རེད་བ། བདེན་ཚིག་སྨོན་ལམ་ཚད་མེད་ཡོན་ཏན་སྐྱོར་བསྡད་ཀྱི་ཡོད་རེད། ཨ་ནི་ཚད་མེད་ཡོན་ཏན་དེ་སྐྱོར་གི་སྐྱོར་གི་ལ་ཨ་ནི་བསམ་བློ་ཞིག་བཏང་ཐུབ་ན་ཨ་ནི་ཨའོ་ད་ཨ་ནི་ཤོ་ལོ་ཀ་དགུ་དེ་གི་དོན་དག་དེ་ཨ་འདྲས་ཅིག་རེད་ཤག་ཟེར་ནས་བསམ་བློ་ཞིག་བཏང་། ཨ་ནི་དེའི་ནང་ལོགས་ལ་ཡོད་པའི་དོན་དག་དེ་ཚོ་ཡང་ལྷག་པར་དུ་ཡང་བསྟན་དང་བསྟན་འཛིན་ཁྱབ་སྲིད་རང་རིགས་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད་ཟེར་ས་དེ་འདི་གི་སྨོན་ལམ་དེ་འདྲས་ཞིག་བཏབ་ཡོང་དུས་དངོས་གནས་དྲང་གནས་ད་ང་ཚོ་སྐྱིད་པོ་འདྲ་པོ་ཞེ་པོ་བྱས་ནས་ལྷོད་ལྷོད་བྱས་ནས་ཨ་ནི་ཕར་འདྲ་ཁ་བཏང་ཚུར་འདྲ་ཁ་བཏང་ནས་བསྡད་ཡོད་རེད་དེ། ཡིན་ན་ཡང་བོད་གངས་ཅན་ལྗོངས་ལ་བཞུགས་བསྡད་པའི་ཨ་ནི་ང་ཚོ་སྤུན་ཟླ་དེ་གས་དེ་ཧ་ཅང་གི་ཛ་དྲག་པོ་དང་གནས་སྟངས་ག་འདྲས་ཞིག་འོག་ལ་ལྷག་ཡོང་བསམ་ཡས་ཀྱི་དངངས་སྐྲག་ནང་ལ་བསྡད་དགོས་ཡ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད་པ། དེ་འདྲས་ཆགས་ཀྱི་ཡོད་པ་ཡིན་དུས་དེ་གས་དེ་ལ་བོད་དུ་འཕགས་པ་ཐུགས་རྗེ་ག་རེ་ཟེར་རེད། ཐུགས་རྗེ་ཆེན་པོས་ཡིན་གཅིག་མིན་གཅིག་ཨ་ནི་སྐྱོང་ཐུབ་ཡ་གཅིག་དང་། ལྷག་པར་དུ་ཡང་དེ་ནི་ང་རང་ཚོ་གི་ད་ལྟའི་ང་རང་ཚོ་གི་ད་ང་རང་ཨ་འདྲས་ཅིག་བསམ་གྱི་ཡོད་རེད། གྲྭ་པ་ཡིན་ན་གྲྭ་པའི་གི་ལས་འགན་ཡོད་རེད། དེ་ལས་འགན་དེ་སྒྲུབ་པ་ལ་བརྟེན་ནས་བོད་མིའི་རང་དབང་ལ་ཕན་གྱི་ཡོད་རེད། ཨ་ནི་ཆབ་སྲིད་པ་ཡིན་ན་ཆབ་སྲིད་པ་གི་ལས་འགན་བྱས་ནས་བོད་སྤྱི་པ་ལ་ཕན་གྱི་ཡོད་རེད། སློབ་གྲྭ་ཕྲུ་གུ་ཡིན་ན་སོ་སོའི་གི་ལས་འགན་སྒྲུབ་ནས་ཕན་གྱི་ཡོད་རེད། དེ་འདྲ་ཡིན་ཚར་བའི་གཞུག་གུ་དེ་ལ་ཡང་ང་རང་ཚོར་སྣང་ལ། དཔེར་ན་ང་རའི་སྐད་ཡིག་སྒང་ལ་ལས་ཀ་བྱས་ནས་སྐད་ཡིག་ཤེས་འགྲོ་གི་རེད། དེ་ཡང་བོད་རང་དབང་འཐབ་རྩོད་ཀྱི་ཆེད་དུ་ཡིན་བསམ་གྱི་ཡོད་རེད། རང་དབང་འཐབ་རྩོད་ཀྱི་ཆེད་དུ་ཡིན་ཟེར་དུས་ཐམ་པ་ལ་དར་ཆ་འཁྱེར་ནས་ཆབ་སྲིད་ཀྱི་ལས་ཀ་ནང་ཞུགས་དགོས་ཡ་གལ་ཡོད་མ་རེད། དགེ་འདུན་པ་དེ་གས་དེ་གིས་དཔེ་ཆ་ཡག་པོ་ཞིག་ལྟ། ཆོ་ག་འདི་ག་རེ་ཟེར་དགོས་རེད་པས་ནི་ཞལ་འདོན་ཡག་པོ་སྐྱོར། ཨ་ནི་ད་ག་ནང་བཞིན་གྱི་སྒོམ་སྒྲུབ་ཡག་པོ་གནང་བ་དེ་ཡང་ཨ་ནི་གངས་ཅན་བོད་ཀྱི་རང་དབང་འཐབ་རྩོད་ཀྱི་ཆེད་དུ་ལ་ཞེ་དྲག་གི་ཐུགས་ཕན་གསོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཆབ་སྲིད་པ་དེ་ཚོ་གིས་ཡང་ཆབ་སྲིད་ནང་ལས་ཀ་བྱེད་ཡ་དང་ཆ་ཚང་ལོ་ཆ་ཚང་ཕན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཚང་མ་ལོག་གིས་ག་རེ་བྱེད་ཐུབ་ཡ་ཅིག་ཡོད་རེད་ཟེར་ན། སོ་སོས་སོ་སོའི་གི་ག་རེ་བྱེད་ཐུབ་ཡ་ཡོད་རེད། འགན་ག་རེ་ཡོད་རེད་དེ་བྱེད། ཡིན་ནའི་དམིགས་ཡུལ་དེ་ བོད་རང་དབང་གི་ཆེད་དུ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན་དེ་ངས་ཡག་པོ་ཡོད་རེད་བསམ་རེད། ད་ང་ནམ་རྒྱུན་དེ་འདྲའི་སྐོར་ཞུ་གི་མེད། ཡིན་ནའི་ད་ལྟ་དེ་སྐབས་སུ་བབ་པ་ཚད་མའི་ཡོན་ཏན་དང་ཏོག་ཙམ་འབྲེལ་བ་ཡོད་པ་ཡིན་ཙང་ངས་ཏོག་ཙམ་ཞུས་ན་བསམ་རེད། ལགས་སེ། ཐུགས་རྗེ་ཆེ། ཨ་ནི་ཁྱེད་རྣམ་པ་ཚོས་ཀྱི་ཚད་མའི་ཡོན་ཏན་ཏོག་ཙམ་བྱས་ནས་སྐྱོར་གནང་དུས་ཙམ་པ་ལ་ཨ་ནི་ཏོག་ཙམ་བྱས་བསམ་བློ་བཏང་ཡ་ལ་ཐུགས་ཕན་གསོས་ཡ་གི་རེ་བ་ཞུ་གི་ཡོད།